ད་དེ་ལ་ཡང་ད་ད་རེས་ད་བདེ་བྱེད་མའི་དགུན་ཆོས། ད་བདེ་བྱེད་མའི་དགུན་ཆོས་ཐེངས་གསུམ་པ། ད་འདི་འདྲ་ཅིག་ཚུགས་ཐུབ། འདི་འདྲ་ཅིག་དེའི་ཐོག་ལ་ཡ། སྤྱི་བཏང་གི་ད་གང་ལྟར་ག་རེ་ཞུ་རེད། ཅིག་ཕྱོགས་གཅིག་ནས་བཙུན་མ་ཚང་མ་ལོ་སྔར་དང་མི་འདྲ་བའི་ཅིག་ད་ག་རེ་ཞུ་རེད། ཅིག་ད་སྤོབས་པ་ཟེར་ནའི་འདྲ་འདུག་ཡང་ན་ཅིག་རང་གིས་རང་ལ་དཔེ་ཡིད་ཆེས་རུ་རྙེད་བྱས། ད་ཅིག་སོ་སོའི་ཅིག་འཇོན་ས་རེད་བསམ་ས་རུ་དེ་འདྲ་ཅིག་གི་སྤོབས་པ་འདྲ་བོ་ཅིག་གདེང་ཚོད་སྤོབས་པ་ཆེན་པོ་བྱུང་ཡོད་པ་དེ་འདྲས་ཀྱི་གང་ལྟར་རྣམ་འགྱུར་མངོན་གསལ་དོད་པོ་ཞེ་དྲག་བྱུང་ཤག་ད་དེ་ང་རང་དགའ་པོ་ཞེ་དྲག་བྱུང་སོང་། ག་རེ་ཟེར་ན་ཆོས་དང་འཇིག་རྟེན་གྱི་བྱ་བ་ག་འདྲ་སྒྲུབ་པ་ཡིན་མིན་ནས་སྔོན་ལ་ཡ་སོ་སོ་ལ་ཡ་གདེང་ཚོད་དང་སྤོབས་པ་ག་ལ་གང་འཚམ་ཅིག་མེད་པ་ཡིན་མིན་ན། ཨ་ནི་བྱ་བ་གང་ཡང་ཅིག་སྒྲུབ་ཐུབ་ཡ་དེ་དཀའ་ཁག་པོ་ཞེ་དྲག་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་རེས་ཅིག་ཚང་མས་ཅིག་སྔར་དང་མི་འདྲ་བའི་ཅིག་གདེང་ཚོད་གདེང་དང་སྤོབས་པ། ད་སོ་སོ་རང་གིས་རང་ལ་ཅིག་རྐང་པའི་སྒང་ལ་ཡང་སོ་སོ་ལངས་ཐུབ་ཡག་གི་ད་ཡིད་ཆེས་འདྲ་ཅིག་རྙེད་འདུག་བྱས་ཙང་དེ་དགའ་པོ་ཞེ་དྲག་བྱུང་། བྱས་ཙང་ཁྱེད་རང་ཚང་མ་ལ་ཡ་ད་ཨིན་ཇིའི་སྐད་ལ་ཡ་congratulations་ཟེར། ད་བོད་སྐད་ནང་ག་རེ་ལབ་རེད། ད་དེ་དངོས་གནས་ད་ག་རེ་ཞུ་རེད། བཀྲ་ཤིས་བདེ་ལེགས་འདུག་ཞུ་ཡ་ཡིན། We're having the third Arya Chenmo, Buddha Dharma Gathering. 这是我们第三届的忏摩比丘尼辩经法会了。我发现从这一届开始，尼众们更有自信了。那我感到非常非常的高兴。我们常常说世间法也好，出世间法也好，如果一个人他对自己没有自信的时候，这些任何一个事情他都很难承办的，很难完成的。所以看到大家是变得更有自信了，更有勇气了，感觉都能够，都已经成长了，能够自立自足了，那我感到非常的高兴，也恭喜各位。 ཨ་ནི། ང་ཚོའི་དེ་སྤྱི་བཏང་གི་ད་ཅིག་བཙུན་མ་ཚོ་ལ་ཡང་དེ་འདྲ་ཅིག་གི་ད་གདེང་ཚོད་དང་སྤོབས་པ་རྙེད་ཡག་ལ་ཡང་དུས་ཚོད་མང་པོ་ཞིག་འགོར་ཡོད་རེད་བསམ་དྲན་གྱི་འདུག་རེད་བ། དེ་ལ་ཡང་ད་འགོག་རྐྱེན་ཟེར་མ་རེད་པས། འགོག་རྐྱེན་ཟེར་ན་འདྲ་འདུག་བར་ཆད་དེ་འདྲ་ཡང་ན་མང་པོ་ཡོང་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ད་ཅིག་སངས་རྒྱས་ཤཱཀྱ་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་ལ་ཡང་བུད་མེད་རབ་ཏུ་བྱུང་བ་དེ་ལ་བརྟེན་ནས་སངས་རྒྱས་བསྟན་པ་ལོ་500་འགྲིབ་པའམ། སངས་རྒྱས་བསྟན་པ་ལོ་500་ཉམས་པ་རེད་ཟེར་གྱི་ད་སྐད་ཆ་བཤད་མཁན་ཡོང་བསྡད་ཡོད་རེད། བྱས་ཙང་ངས་དེ་རིང་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཏོག་ཙམ་ག་རེ་ཞུ་དགོས་ད། གང་དང་ཅིའི་ཐོག་ནས་ཏོག་ཙམ་ཅིག་གི་སེམས་ཤུགས་འཕར་ཡག་དང་ཨ་ནི་ཅིག་སྤོབས་པ་སྐྱེ་ཡག་ལ་ཡ་འགོག་རྐྱེན་བར་ཆད་མང་པོ་ཞིག་འཕྲད་བསྡད་ཡོད་རེད། བྱས་ཙང་ད་ལྟ་འདི་འདྲས་ཅིག་སྤོབས་པ་དང་གདེང་ཚོད་འདི་འདྲས་ཅིག་རྙེད་ཡག་དེ་ལས་སླ་པོ་ཅིག་མ་ཡིན་པ་ང་ཚང་མས་ཀྱི་ཧ་གོ་དོན་གསལ་རབ་ཅིག་ཡིན་པ་ཡིན་དུས་ཙང་ན་ཚང་མས་དེ་ལ་ཡ་ཅིག་ག་རེ་ཞུ་དགོས་རེད། ད་ཅིག་འདི་འདྲ་ཅིག་གི་སྤོབས་པ་དང་གདེང་ཚོད་རྙེད་པ་དེ་རྙེད་དཀའ་བ་ཡིན་པ་ཅིག་དང་། རྙེད་དཀའ་བ་ནང་བཞིན་དེ་ལ་ཡང་རིན་ཐང་བྲལ་བ་ཅིག་ཡིན་པའི་ཅེས་ངོས་འཛིན་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཡིན་ཟེར་སོང་། གལ་ཆེ་རིན་མེད། 能够走到今天这一步，那他真的是花了非常长的时间的。那么，而且我知道大家在这个上面，一路走来是有很多的障碍，有许多的这些障碍要去跨越的。甚至举例来说，像是佛教就有一种说法，那因为女众僧团的建立，而佛教它会减寿，就是会减少住世500年哦。那这也算是我们的一个障碍要去跨越的，所以这都是不容易的。那今天能够走到这一步，真的是非常难得，也非常有价值的一件事情。 སྔོན་མ་ངས་དེ་སངས་རྒྱས་བསྟན་པ་ལོ་500་འགྲིམ་པའི་སྐོར་ལ་འགྲེལ་བཤད་ཅིག་བརྒྱབ་པ་རེད། ད་དེ་ང་ཚོས་ཅིག་ཕྱོགས་གཅིག་ནས་འགྲེལ་བཤད་དེ་ད་སྤྱིར་བཏང་ཁོ་རང་རྒྱུ་མཚན་ཡོད་པ་ཙམ་རེད་མ་གཏོགས་པའི་དེ་ལ་ཡང་ཅིག་ཁུངས་ཟེར་ན་འདྲ་འདུག་ད་ལུང་གི་རྒྱབ་རྟེན། ད་ཅིག་ཏོག་ཙམ་ཏོག་ཙམ་ཡོད་རེད། ལུང་གི་རྒྱབ་རྟེན་མེད་པ་དང་མ་རེད་དེ་ཡིན་པས་ན་གསལ་པོ་ཞེ་དྲག་རང་ཅིག་ལུང་གི་རྒྱབ་རྟེན་གསལ་པོ་དེ་འདྲ་ཅིག་རག་ཡོད་མ་རེད། ཡིན་ན་ཡང་ང་ཚོ་ད་ན་ནིང་རེད་ད། སྤྱི་ལོའི་གི་སྤྱི་ལོ་ལྟར་ན་ན་ནིང་རེད། 2015འི་ལོ་ལ་ཡང་ང་ཚོ་བྱེ་བྲག་བཤད་མཛོད་བྱེ་བྲག་བཤད་པ་ཆེན་པོ་ཟེར་སྦྱོར་བ། བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡ་དེ་བསྟན་བཅོས་དེ་ད་བསྟན་བཅོས་དཔེ་གལ་ཆེན་རུ་ཆགས་བསྡད་ཡོད་རེད། ང་རང་ཚོ་གྲུབ་མཐའ་སྨྲ་བ་བཞི་བཤད་བསྡད་ཡག་གི་ཅིག་བྱེ་བྲག་སྨྲ་བ་མདོ་སྡེ་པ་དབུ་མ་པ་སེམས་ཙམ་པ་ག་རེ་ཟ་སེམས་ཙམ་པ་དབུ་མ་པ་བཤད་བསྡད་ཡག་གི་བྱེ་བྲག་སྨྲ་བ་ཟེར་ཡག་དེ་ད་མཚན་ཐོགས་ཡག་དེ། ཁ་ཆེ་ལ་ཡོད་པའི་ཅིག་ཐམས་ཅད་ཡོད་ན་དེ་ཚོའི་གི་ཨ་ནི་ཅིག་བྱེ་བྲག་སྨྲ་བའི་གི་གཞུང་ཅིག་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡག་གི་གཞུང་ད་ཕྱོགས་སྒྲིག་རུ་གནང་བྱས། ད་དེའི་རྗེས་འབྲང་རུ་རྗེས་སུ་འབྲང་བྱས་ནས་ཨ་ནི་གྲུབ་མཐའི་ལུགས་གསུངས་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་བྱེ་བྲག་སྨྲ་བ་ཟེར་བྱས། བྱེ་བྲག་སྨྲ་བ་ཟེར་ཐོགས་པའི་རྒྱུ་མཚན་དེ་བྱེ་བྲག་ཏུ་བཤད་པ་ཆེན་པོའི་གི་གཞུང་དེ་ལ་བརྟེན་ནས་བྱུང་བསྡད་པ་ཅིག་དེ་འདྲ་ཡིན་པ་གསལ་པོ་ཞིག་རང་རེད། བྱས་ཙང་བྱེ་བྲག་བཤད་པ་ཆེན་པོ་ཟེར་བསྡད་པའི་གཞུང་ད་གནའ་རབས་ཀྱི་ནང་པའི་གི་གཞུང་ལུགས་ད་གལ་ཆེན་རུ་ཆགས་བསྡད་ཡོད་རེད། 过去针对这个比丘尼们，由于比丘尼的僧团的建立而让佛教减少500年的这样的一个说法呢，我们过去，哦，我想这一段话它是应该是有些原因、有些道理，但当时我们也尽量去找寻它的出处，但是其实这段话的出处它并不是很清楚哦。的确是有些经典提到，但我觉得都不是很清楚的一个出处。总之呢，在去年2015年的时候，有一部论叫《大毗婆沙论》，这是一部非常重要的论点，因为我们说四部的这样子，一般说叫说一切有部、经部、唯识跟中观。那说一切有部的这样的一个名称，它的依据跟出处就是从《大毗婆沙论》这一部论当中所建立的。 བྱེ་བྲག་ཏུ་བཤད་པ་ཆེན་པོ་འདི་སྔར་བོད་སྐད་ཐོག་ལ་མེད་པ་རེད། སྔོན་མ་བོད་སྐད་ཐོག་ལ་ཡོད་མ་རེད། བསྟན་པ་སྔ་དར་སྐབས་ལ་མེད་པ་རེད། བསྟན་པ་ཕྱི་དར་སྐབས་ལ་མེད་པ་རེད། རྒྱ་ནག་སྐད་ཐོག་ལ་ཡ་བྱེ་བྲག་བཤད་མཛོད་བྱེ་བྲག་ཏུ་བཤད་པ་ཆེན་པོ་འདི་ད་འགྱུར་མ་འདྲ་བ་གསུམ་ཡོང་བསྡད་ཡོད་རེད། ད་རྒྱས་ཤོས་དེ་སློབ་དཔོན་དེ་ཐང་གི་སྡེ་སྣོད་གསུམ་པ་ཞོན་ཙང་གིས་བསྒྱུར་བཞག་པ་དེ་ད་བམ་པོ་200་ཡོད་རེད་བྱས་པ་རེད། ད་དེ་རྒྱས་ཤོས་རེད་བྱས་མི་འདྲ་གཞན་མ་དེ་ཡང་དེ་ད་གང་ལྟར་འགྱུར་མི་འདྲ་གསུམ་ཡོད་རེད། ད་དེ་ཕྱིས་སུ་ད་1940ཞེ་གྲངས་རེད་མི་འདུག་40 50་འདུག་ཡ་ཅི་ལ་ཡ་ང་ཚོ་རྒྱ་ཡི་གི་སློབ་དཔོན་ཆོས་འཕགས་ད་དེ་ད་法尊ཟེར་འདུག་ཨ། ད་ཆོས་འཕགས་ཟེར་བ་རེད་ད། ཁོང་དེ་བི་གའི་ཕལ་ཆེར་འབྲས་སྤུངས་ལ་ཡ་སློབ་སྦྱོང་གནང་མེད་འགྲོ། འབྲས་སྤུངས་དེ་སློབ་སྦྱོང་གནང་ཅི་དེ་བྱས་གང་ལྟར་ཁོང་གིས་རྒྱའི་སྐད་ཀྱི་ཐོག་ནས་བོད་སྐད་ཀྱི་ཐོག་ལ་ཡ་ཚུར་བསྒྱུར་བྱས། ད་ད་ལྟ་གང་ལྟར་དེ་འདྲ་ཅིག་བོད་སྐད་ཐོག་ལ་ཡ་ཡོད། ད་ད་ལྟ་བམ་པོ་ཁ་ཤས་ཅིག་རིག་གནས་གསར་བརྗེའི་སྐབས་ལ་ཡ་བམ་པོ་ཁ་ཤས་ཅིག་བོར་བརླག་ཕྱིན་པ་རེད་མ་གཏོགས་ད་མང་ཆེ་དེ་ད་ལྟ་ལྷག་བསྡད་ཡོད། ཆོས་འཕགས། ཆོས་ད་法尊ཟེར་法尊。 那这一部《大毗婆沙论》呢，是当时在克什米尔地区的一位大师，他将这一切有部的内容结集起来，那成为了这样一本，结集了所有有部所谈到的内容，那所以变成了《大毗婆沙论》，是很重要的一部论典。说一切有部的这一个部派的名称，也是依据这一部论而建立起来的。总之，这一部论呢，过去来讲，它是没有藏文的。无论是在前弘期或后弘期的藏传佛教这两个时期都没有这部论。那么，但是汉传佛教里面呢，中国佛教里面来讲，它这部论有三部译本，其中有一部最完整的是由唐玄奘大师所翻译的，那有20多函。在1950年前后，法尊法师呢，他过去曾在哲蚌寺学习过，他将这一部《大毗婆沙论》从汉文翻译成了藏文。之后，在文化大革命当中呢，有其中的几函，有遗失，但是，整体来讲，它是比较完整的。 དེ་འདན་མ་སྟོང་དཔོན་ཟེར་སྐད་གྲགས་ཆེན་པོ་ཡོད་རེད་བ། དེ་འབྲས་སྤུངས་ཀྱི་འདན་མ་སྟོང་དཔོན་ཟེར་སྐད་གྲགས་ཆེན་པོ། ད་དེ་གི་ཕྱག་རོགས་གནང་ཡོད་ཟེར། ཁ་ཤས་ཟེར་ན་འདན་མ་སྟོང་དཔོན་བསྒྱུར་བཞག་ཟེར། འདན་མ་སྟོང་དཔོན་རང་གིས་བསྒྱུར་གནང་བཞག་པ་དེ་ཡིན་ས་མ་རེད། ད་ཡིན་ནའི་འདན་མ་སྟོང་དཔོན་ཟེར་ཡ་དེ་ད་སྐབས་དེ་དུས་ཙམ་མཁས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཁོང་གིས་ཕྱག་རོགས་གནང་བྱས་དེ་འདྲས་བྱས་བྱས་བསྒྱུར་རེད། དེ་འདྲ་གསུངས་འདུག། 那当时呢，哲蚌有一位大师叫做德巴东敦，这样一位大师，他是一位很出名的智者。那么有的人说这部论是他翻译的，但其实应该不是，是他给予了很大的帮助之下而翻译出来的。 ད་དེའི་ནང་ལོགས་ལ་ཡ། ད་དེའི་ནང་ལོགས་བམ་པོ་ག་རེ་ཡིན་དྲན་གྱི་མི་འདུག་ད། ད་དེའི་ནང་ལོགས་ལ་ཡ་ད་དོགས་པ་ཅིག་བྱས་ཡ་དོགས་པ་ཅིག། ད་དེ་ག་རེ་ཟེར་ན་དེ་བྱེ་བྲག་བཤད་མཛོད་དེ་བརྩམས་དགོས་རྒྱུ་མཚན་དེ། སངས་རྒྱས་ཀྱི་བའི་མདོ་ཡི་ནང་ལོགས་ལ་བཀའ་ནང་ལོགས་ལ་ཅིག་མི་གསལ་བ་དེ་ཚོ་ཅིག་གསལ་བ་བཟོ་ཡ་དང་ཡང་ཅིག་དོགས་པ་ཐེ་ཚོམ་རེ་བྱུང་བ་དེ་ཚོ་ལ་ཡང་ཅིག་དེ་སྒྲོ་འདོགས་སེལ་ཡ་རེ་དེ་འདྲ་རེད་འདུག་བ། སྤྱིར་འདི་ནང་ལ་དྲི་བ་ཞིག་ལན་ཡོད་རེད། དྲི་བ་དེ་ག་རེ་ཟེར་ན། སངས་རྒྱས་ཀྱི་བསྟན་པ་ཨ་ནི་ལོ་1000་དུ་གནས་ཀྱི་རེད། བསྟན་པའི་གནས་ཚད་དེ་ལོ་1000་དུ་གནས་ཀྱི་རེད་གསུངས་ཡོད་རེད་བ། ལོ་1000་དུ་གནས་ཀྱི་ཡོད་པ་བྱས། ད་བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས་ལོ་500་འགྲིབ་པ་རེད་གསུངས་ཡོད་རེད། བྱས་ཙང་ད་ལོ་500་མ་གནས་ཀྱི་ཡོད་མ་རེད་ད། ལོ་1000་གི་ནང་ལོ་500་འཐེན་བཞག་ན་ད་ལོ་500་མ་གནས་ཀྱི་མ་རེད་བ། ལོ་500་མ་གནས་ཀྱི་ཡོད་མ་རེད། ཡིན་ན་ཡང་། ད་བྱེ་བྲག་བཤད་མཛོད་འདི་སངས་རྒྱས་མྱ་ངན་ལས་འདས་ནས་ལོ་600འི་རྗེས་སུ་བྱུང་བ་ཅིག་རེད། ལོ་600འི་རྗེས་སུ། ད་ལོ་600འི་རྗེས་ལ་སངས་རྒྱས་བསྟན་པ་གནས་བསྡད་ཡོད་རེད་བ་ད། སངས་རྒྱས་བསྟན་པ་གནས་བསྡད་ཡོད་དུས་ཙང་ད་འདི་ག་རེ་རེད་ཟེར་ད། སངས་རྒྱས་བསྟན་པ་ལོ་500 ལོ་1000་མ་གནས་ཀྱི་མ་རེད། 1000་མ་གནས་ཀྱི་མ་རེད་ལབ་ཡོད་རེད། དེའི་ནང་ནས་ལོ་500་ནི་ཨ་ནི་ད་བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས་ཨ་ནི་ལོ་500་མེད་པ་ཆགས་ས་རེད། ད་ཡིན་ནའི་སངས་རྒྱས་བསྟན་པ་ད་ལྟ་གནས་འདུག་དེ་ག་རེ་རེད་ཟེར་ད། དེ་སངས་རྒྱས་དུས་སུ་མ་ལོ་1000་མ་གནས་ཀྱི་མ་རེད། དེའི་ནང་ནས་500་ནི་མེད་པ་ཆགས་སོང་རེད། ད་ད་དུང་སངས་རྒྱས་བསྟན་པ་གནས་འདུག་ག་བྱས་ཙང་ད་འདི་ལུང་བསྟན་དེ་བས་དེ་ད་སྐད་ཆ་རབ་ཏུ་བ་རྡོག་རྡོག་རེ་བཤད་ན་ལུང་བསྟན་འདི་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་ཟེར་ད། ལུང་བསྟན་འདི་ཏག་ཏག་རང་བསྡད་ཀྱི་ཡོད་ས་མ་རེད། དེ་འདྲ་བྱས་བྱས་དྲི་བ་ཅིག་དེ་འདྲ་ཅིག་ལན་བཞག། Now, in this text, there is one passage where they discuss a doubt or a problem. And the reason 那在这部论当中呢，就有提到一些，譬如说不清楚的地方，或者是针对佛陀所说的义理，佛语有一些疑惑的部分。那么，所以里面就有提到说，记载，一种说法说佛教会住世1000年。那么如果说因为女众的出现、女众僧团的建立而让佛法减少住世500年的话，那么剩下应该说佛法只能住世500年。但是这一部《大毗婆沙论》呢，它撰写的时间是在佛灭后600年之后才写的，所以那这样不是就是一种，这个说法就是说佛陀会住这个佛教住世1000年，佛女众出现减少500年，这整个说法是相违背了吗？因为不然的话，这部论也不可能写成了嘛，因为它是在佛灭后600年后才撰写出来的，等等。所以换句话说，可能说佛说，或者说那一段说女众的僧团的建立会减少佛教住世500年的说法，这个授记大概也不准。 ད་དེ་དོགས་པ་ཁུངས་ལུང་འདྲ་པོ་ཞིག་ཡིན་པ་འདྲ། དེ་དྲི་བ་དེ་དོགས་པ་ཁུངས་ལུང་འདྲ་པོ་ཞིག་རེད། མི་གཞན་དག་ཅིག་དྲིས་ཡོད་ན་མེད་ན་ད་ག་ད་དོགས་པ་དེ་འདྲ་ཞིག་བྱུང་ནས། ད་དེ་ལ་ལན་དེ་རྣམ་པ་ལན་གཉིས་འདུག་ལན་མི་འདྲ་གཉིས། ད་གཅིག་དེ་ལན་གཅིག་དེ་དང་པོ་དེ་ག་རེ་རེད་ཟེར་ན། ད་སངས་རྒྱས་ཀྱི་བསྟན་པ་ལོ་སྟོང་དུ་ནི་ལོ་500 འགྲིབ་པ་རེད་ཟེར་ཡ་དེ་ག་པར་གོ་དགོས་རེད་ཟེར་ན། རྣམ་པར་གྲོལ་བའི་གི། རྣམ་པར་གྲོལ་བའི་གི། ད་ཅིག་ལོ་500 འགྲིབ་པ་རེད་ད། ག་རེ་ཟེར་ཟེར་ན་དགྲ་བཅོམ་པའི་འབྲས་བུ་ཐོབ་ཡག་ད་ཅིག་འབྲས་བུའི་ལེའུ་ཟེར་ན་ཅིག་འདུག་བ། འབྲས་བུའི་ལེའུ་ཟེར། དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་ད་གང་ལྟར་ཅིག་ག་རེ་ཟེར་ཅིག་དེ་འདྲས་ཀྱི་ད་ལེའུ་ཟེར་ན་འདྲ་འདུག་ད་སེ་ཤན་འདྲ་པོ་དེ་བས་རྫོགས་པ་ལ་ཡང་དེ་འདྲས་ཅིག་དགོངས་པ་རེད་ད། རྣམ་པར་གྲོལ་བའི་འབྲས་བུ། རྣམ་པར་གྲོལ་བའི་འབྲས་བུ། རྣམ་པར་གྲོལ་བའི་བསྟན་པ། ག་རེ་ཟེར་འགྲིབ་པ་ལ་དགོངས་པ་རེད་ཟེར་གཅིག་འདུག་དང་པོ་དེ། ད་གཉིས་པ་དེ་ག་རེ་ཟེར་གཉིས་པ་དེ། ན་ནིང་སྔོན་མ་ངས་ཅིག་ཞུས་པ་ཡིན། འདི་དང་འདྲ་པོ་རུ་ཆགས་ཤག་གཉིས་པ་དེ་ག་རེ་རེད་འདུག་ཟེར་ན། བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས་འདི་ཟེར་ཡ་དེ་ག་རེ་ཟེར་ན། བུད་མེད་ལ་ལྕི་བའི་ཆོས་བརྒྱད་ཟེར་ཡ་ཅིག་ཡོད་རེད་པ། བུད་མེད་རབ་ཏུ་བྱུང་བའི་སྐབས་ལ་ཡ་ལྕི་བའི་ཆོས་བརྒྱད་ཟེར་ཡ་ཅིག་སངས་རྒྱས་ཀྱིས་ཁས་ལེན་དགོས་ཡོད་གསུངས་ད། ད་ལྕི་བའི་ཆོས་ཀྱིས་ཁས་ལེན་པ་ཡིན་ན་འགྲིག་གི་མ་རེད། ལྕི་བའི་ཆོས་ཀྱིས་ཁས་ལེན་པ་ཡིན་ཙང་འགྲིབ་ཡོད་མ་རེད་ད། ལྕི་བའི་ཆོས་ཀྱིས་གལ་སྲིད་སྐབས་དེ་དུས་ཁས་ལེན་མེད་ན་འགྲིབ་འགྲོ་གི་རེད། བྱས་ཙང་དེའི་རྒྱུ་མཚན་དེ་དེ་དཀའ་ངལ་དེ་ཡོད་མ་རེད་ད་ག་ད། ད་དེ་ཏག་ཏག་བསྡད་ཡོད་རེད། ད་དེ་འགྲིབ་ཤིག་ད་ལྟ་དོན་དག་རྡོག་རྡོག་འདི་ད་ག་ད་སངས་རྒྱས་ཀྱི་བསྟན་པ་ལོ་500 འགྲིབ་ཡོད་མ་རེད་ཟེར། དོན་དག་རྡོག་རྡོག་འདི་ད་རྣམ་པར་གྲོལ་བའི་འབྲས་བུ་བཤད་ན་ཡང་འདྲ་ད་ལྕི་བའི་ཆོས་ཀྱིས་ཁས་ལེན་པ་བཤད་ན་ཡང་མ་ད་ག་ད་ལོ་500 དེ་འགྲིབ་ཡོད་མ་རེད། ཡིན་ནའང་ད་འགྲིབ་ཡོད་རེད་ཟེར་དེ་ག་པར་དགོངས་པ་རེད་ཟེར་ན། གཅིག་འདི་རྣམ་པར་གྲོལ་བའི་འབྲས་བུ། རྣམ་པར་གྲོལ་བའི་བསྟན་པ་འགྲིབ་པ་ལ་དགོངས་པ་བྱས། གཅིག་འདི་ལྕི་བའི་ཆོས་ཀྱིས་ཁས་མ་ལེན་ན། ད་ཁོ་ར་སྲིད་མཐའ་ག་རེ་རེད་ད་ཅི། རྣམ་པར་གྲོལ་བའི་ཁས་མ་ལེན་པ་སྲིད་ན་ད་ག་འདྲ་ག་འདྲ་ག་ཞུ་ག་ཞུ་བ་ད་ཅིག་ཐོག་ད་དེ་འདྲ་ཅིག་རྣམ་པར་གྲོལ་ག་ཞུ་བ་ད་ལྕི་བའི་ཆོས་ཀྱིས་ཁས་མ་ལེན་ན། གལ་སྲིད་ལྕི་བའི་ཆོས་ཀྱིས་ཁས་མ་ལེན་སོང་ན་ཨ་ནི་ད་ཉེན་ཁ་ཡོད་རེད། དེ་འདྲ་ཅིག་ཡིན་པ་འདྲ། 那在这部论点当中呢，提到了两个回答。OK，这里的第一个说法，第一个回答呢是说，所谓的佛教它会减少500年的说法，第一种说法是指，解释是说，这个解脱的成果它会延迟500年，有这样的一个说法。第二个说法呢是，如果比丘尼的僧团建立，那如果没有持守这个八敬法的话，那么它会减少500年的。但是这个状况也没有发生，这是因为当时有持守这个八敬法，所以呢，佛教它也并没有减少500年。总之，看到这两个的，这当中的这样一段问答，我们可以得出一个结论，就是佛教并没有因此，因女众僧团的建立而减少了500年住世的时间，并没有。 ད་དེ་ལུང་གི་རྒྱབ་རྟེན་ཁུངས་བཙན་པོ་རུ་བྱེད་དང་གསལ་པོ་ཞེ་དྲག་ཅིག་རེད་བསམ་འདུག་དྲན་བསྡད་ཡོད། ག་རེ་ཟེར་ན་བྱེ་བྲག་བཤད་པ་ཆེན་པོ་འདི་ད་ང་ཚོ་ཉན་ཐོས་སྡེ་པ་18 ཀྱི་ནང་ནས་ཐམས་ཅད་ཡོད་པར་སྨྲ་བའི་ད་ཅིག་གཞུང་རྩ་བའི་གི་གཞུང་ལུགས་རུ་ཆགས་བསྡད་ཡོད་རེད། Mainstream ཟེར་བ་རེད། རྩ་བའི་གཞུང་ལུགས་རུ་འདུག་ཆགས་བསྡད་ཡོད་རེད། ད་ཉན་ཐོས་སྡེ་པ་18 ཀྱི་ནང་ལོགས་ནས་ཨ་ནི་ད་སྡེ་པ་དར་རྒྱས་ཆེ་ཤོས་ཤུགས་རྐྱེན་ཆེ་ཤོས་ད་དེ་ཐམས་ཅད་ཡོད་ན་རུ་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་དེའི་གཞུང་ལུགས་གལ་ཆེན་ཅིག་ནང་ལོགས་ལ་དུ་འཁོད་ཡོད་པ་ཡིན་དུས་ཙང་ནས། ད་ང་ཚོ་ཚང་མ་ལོ་གཅིག་གི་ག་རེ་ད་དངོས་གནས་ཏོག་ཙམ་ཅིག་ཐེ་ཚོམ་སེལ་ཡག་རུ་ཞིག་ཏོག་ཙམ་བློ་བདེ་པོ་རུ་ཞིག་ཆགས་རུ་ཞིག་འདི་ཞིག་ཡོང་གི་རེད། མ་གཞི་ནས་ག་རེ་ཞུ་རེད་ད། ད་ངས་དེ་བཤད། 所以我觉得这是一个非常清楚的一段经文的记载哦，那么也是非常可信的。那么因为在我们说这个声闻18部的这样的分类当中，其中说一切有部，它最主要依据的经典就是《大毗婆沙论》，而说一切有部自己又是这18部当中可以说流传最广的，也是最兴盛的这样的一个派别哦。所以这一个兴盛的派别的所依据的主要的经典，我觉得出自这里面的话，那它是非常可信的。 ད་ལྟ་དུས་རབས་21པའི་ནང་སླེབས་ཡོད་རེད་ང་ཚང་མ་ལ། ད་དུང་ཡང་ཅིག་འཛམ་བུ་གླིང་ཐོག་ལ་ཡ་ཅིག་ཕོ་མཆོག་མོ་དམན་ཟེར་བ་རེད། ཕོ་མཆོག་ཏུ་གྱུར་པ་ཡིན་པ། མོ་དམན་པ་ཡིན་པ་འདྲ་གི་ལྟ་བ་རུ་ད་དུང་ཡང་ད་གང་ལྟར་ཅིག་ག་ལ་གང་འཚམ་ཤུགས་ཆེན་པོ་རུ་ཅིག་ད་དུང་ཡང་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་ཡ་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་ཕོ་མཆོག་མོ་དམན་གྱི་ལྟ་བ་ཟེར་ན་འདྲ། ད་དེ་འདྲའི་གི་དེ་ཡོད་པ་བཤད་མ་དགོས་པ་རེད་བ་ད། བྱས་ཙང་མཚམས་མཚམས་ང་ཚོའི་གི་དེང་སང་གི་བསམ་བློ་བཏང་སྟངས་དེ་ཡ་ཅིག་བསམ་བློ་བཏང་སྟངས་རུ་བཏང་བྱས་ཡ་སངས་རྒྱས་ཀྱི་དུས་རབས་ལ་ཡ་བསམ་བློ་བཏང་ཡོང་དུས་ས་དེ་ཏོག་ཙམ་འགྲིག་མི་འདུག་བསམ་དྲན། གང་ལྟར། སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་ཡ་གང་ལྟར་དེ་འདྲ་ཅིག་སྤྱི་ཚོགས་གནས་སྟངས་རུ་དེ་དེ་འདྲ་ཅིག་ཡིན་པ་ཡིན་དུས་ས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་བུད་མེད། དང་པོ་ཅིག་སངས་རྒྱས་ཀྱིས་ད་བུད་མེད་རབ་ཏུ་བྱུང་བ་དེ་སྐབས་དེ་དུས་ཙ་ནས་སྤྱི་ཚོགས་ཀྱི་གནས་སྟངས་དང་བསྟུན་པ་ཡིན་ན་ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་གནས་སྟངས་རུ་ཆགས་བསྡད་ཡོད་ས། མི་ཚང་མས་ཅིག་ད་དེ་འགྲིག་གི་མ་རེད་ཟེར་ཡ་ཅིག་གནས་ཚུལ་ཅིག་དེ་རིང་ཡིན་དུས་ཙ་ནས་ད། དེའི་རྒྱུ་མཚན་བརྟེན་ནས་ཨ་ནི་སངས་རྒྱས་ལམ་སང་ལམ་སང་། དང་པོ་བུད་མེད་རབ་ཏུ་བྱུང་བ་གནང་རོགས་གྱིས་ཞེས་སྐྱེ་དགུའི་བདག་མོ་འཁོར་དང་བཅས་པས་ཞུས་པའི་སྐབས་ལ་ཡ། ད་ཐེངས་ཁ་ཤས་ཞུས་པ་རེད། ཁས་ལེན་མ་གནང་བ་རེད། ཁས་ལེན་མ་གནང་བ་དེ་ལ་ངས་བསམ་ད་རྒྱུ་མཚན་རེ་འདུག་བསམ་པ་རེད། ཨ་ནི་མཐའ་མ་དེ་ལ་ཡ་ད་གང་ལྟར་ཀུན་དགའ་བོས་ཞུས་བྱས་རྒྱུ་མཚན་དང་བཅས་ཏེ་ཕར་ཞུ་བའི་སྐབས་ལ་ཡ་དེ་ནས་གཞི་ནས་ཅིག་ག་རེ་ཞུ་རེད། སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་ཏན་ཏན་གྱི་ཅིག་ག་རེ་ཞུ་རེད་ད། ད་བརྒྱུད་རིམ་འདྲ་ཅིག་ཡོད་པའི་ཐོག་ནས། ད་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ད་གང་ལྟར་ཅིག་སངས་རྒྱས་ཀྱིས་དེ་བུད་མེད་རབ་ཏུ་བྱུང་བ་གནང་ཡག་དེ། དགོས་པ་རྒྱུ་མཚན་དང་བཅས་ནས་གནང་བ་ཡིན་པ་ཅིག་གང་ལྟར་མངོན་གསལ་དོད་པོ་རུ་ཅིག་ཕྱོགས་གཅིག་ནས་དེ་འདྲའི་སྟོན་ཡག་ཅིག་དང་། དེ་འདྲ་ཅིག་བྱས་བྱས། ད་ནང་བཞིན་འཆི་བའི་ཆོས་བརྒྱད་ཁས་ལེན་བཅུག་ཡག་དེ་ཡང་། ད་སྐབས་དེ་དུས་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་བ་ཡོད་རེད་པ་ཅིག་ད་དེ་ཡིན་པ་དེ་ཁོ་རང་འདུལ་བ་ནང་བལྟས་པ་ཡིན་ན་གསལ་པོ་རུ་ཅིག་པ་ཅིག་མཐོང་འདུག་བསམ་དུ་རེད་འདུག་དེ་ཡིན་དུས་ཙང་དེའི་རྒྱུ་མཚན་བལྟས་ནས་སྐབས་དེ་དུས་ཙང་ན་སངས་རྒྱས་ཀྱིས་ད་ཅིག་བུད་མེད་ཀྱི་རྟེན་ལ་ཡང་གང་ལྟར་ཅིག་བསླབ་པ་གསུམ་ཡོངས་སུ་རྫོགས་པ་ད་དེ་འདྲ་ཅིག་ཉམས་ལེན་བྱ་གོ་སྐབས་གནང་བ་དེ་སྐབས་དེ་དུས་བསམ་བློ་བཏང་བ་ཡིན་པ་ན་ཧ་ཅང་གི་ད་གང་ལྟར་ཅིག་ག་རེ་ཞུ་བའི་གང་ལྟར་ཅིག་གསར་གཏོད་ཀྱི་རང་བཞིན་ཟེར་ན་འདྲ་འདུག་སྐབས་དེ་དུས་ཙང་ན་ཧ་ཅང་གི་ད་ཁྱད་པར་དུ་འཕགས་པའི་གནས་ཚུལ་འདྲ་པོ་ཅིག་རྨད་དུ་བྱུང་བའི་གནས་ཚུལ་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་དེ་ཙམ་དུ་མ་ད་ལྟ་བསམ་བློ་བཏང་བ་ཡིན་ན་དུས་རབས་21པའི་ནང་ལ་བསམ་བློ་བཏང་བ་ཡིན་ན་ཡང་དེ་དངོས་གནས་ཅིག་ཁྱད་པར་ད་ལྟ་ང་ཚོའི་ཆ་ཚང་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་2500འི་སྒང་ལས་སྐབས་ལ་ཡ་གོང་ལ་ཡ་ལག་ལེན་བསྟར་ཐུབ་པ་ཆ་ཚང་ང་ཚོ་ད་ལྟ་ལག་ལེན་བསྟར་ཐུབ་ཡོད་མ་རེད་པ། བྱས་ཙང་དུས་རབས་21པའི་ནང་ལོགས་ལ་ང་ཚོ་བྱེད་མ་ཐུབ་པ་ཅིག་ད་གང་ལྟར་སངས་རྒྱས་ཀྱི་དེ་སྐབས་དེ་དུས་ཨ་ནི་ཚང་མ་ལ་ཅིག་གོ་སྐབས་རེ་ཞིག་འདུག་གནང་དེ་འདྲ་བྱས་ཡོད་མི་དུས་ད་ཅིག་ཧ་ལས་པའི་གནས་ཚུལ་རེ་ཞིག་འདུག་ཆགས་བསྡད་ཡོད་རེད། ད་གང་ལྟར་གང་ཡིན་མིན་ནས་དོན་དག་རྡོག་རྡོག་རུ་དེ་ནི། ད་ཅིག་དགོས་པ་མེད་པའི་གི་ཅིག་དོགས་པ་དང་ཨ་ནི་ཅིག་ད་ག་ནང་བཞིན་གྱི་ཐེ་ཚོམ་ཟ་ཡ་དང་ད་ག་ནང་བཞིན་གྱི་ཡང་ཅིག་སེམས་ཤུགས་ཆག་ཡ་དང་དེ་དགོས་པ་མེད་ཀྱོག་དེ་ཚོ་ད་དགོས་ཡ་མི་འདུག་ཟེར། ད་ཉི་མ་ད་རིང་ནས་བཟུང་སྟེ་ཕར་དེ་ཚོ་ཕར་ཅིག་དགོས་པ་མེད་པ་དེ་ཚོ་དོགས་པ་བྱེད་དགོས་ཡ་ཟེར་གྱི་མིན། ད་གང་ལྟར་སོ་སོའི་གི་བསྟན་པ་དང་འགྲོ་བའི་དོན་ལ་ཡང་ཅིག་སེམས་ཁུར་བསྐྱེད་བྱས། ཨ་ནི་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་རུང་དུ་ཡག་པོ་བྱེད་ཐུབ་པ་ཡིན་བྱུང་ཡིན་མིན་ན། ད་ག་རང་གིས་འགྲིག་འགྲོ་འདུག་གཞན་མ་གཏོགས་ད་དོགས་པ་དེ་ཚོ་ཅིག་དགོས་ལ་མི་དགོས་ལ་ཅིག་མང་པོ་དེ་ཚོ་དུ་དགོས་ཡ་ཟེར་གྱི་མི་འདུག་ད་དེ་ངས་དེ་ཞུ་དགོས་བསམ། 甚至呢，在现在21世纪来讲，这种男尊女卑的观念，在一些地方它还是有的。那么更不用说当时佛在印度的时候，那个时候的印度的这种男女不平等的观念是当然是更加的严重。所以很多时候我在想，当我们谈到这个问题的时候，就刚刚讲到的所谓佛陀要允许比丘尼这些女众出家成立僧团这件事情，我们不能够用现代的观念去想，因为在当时来讲是更困难而且更不容易的这样的一个大环境，这样一个氛围之下，因为可想而知，大家就社会上来讲是当然都反对的，因为男尊女卑的观念是非常的严重的，所以佛也没有办法马上在大爱道比丘尼他们的请求之下，马上就同意说好，你们可以出家。所以他们也是女众在多次的请求之下，最后，我想这整个过程不断的让他们多次的请求，这个本身过程就是一种示现。那也是佛陀在等于说给社会，给当时大家看。那么最后是阿难的请求之下，那么才真正答应了。佛陀答应说好，女众可以出家。那么当然前提条件是要女众要遵守八敬法，那么才可以出家哦。那么当然，我想那个八敬法，它也是当时为了当时那样一个社会环境而制定出来的一个规矩哦。我们可以看到，的确也真的是这样，因为在律典当中也写得很清楚。所以，总之，我觉得如果回到佛陀当年那样的环境、那样的社会背景去看所谓成立女众僧团这件事情，这真的是一个很不可思议的一个创新。那么是，就算在现代来讲，你可以说都是不容易做到的事了，更不用说佛陀那个时代。那么甚至我们想想，你看2000多年前佛陀那时候制定的规矩，我们连现在我们都还不是完全做得到啊，那更不用说当年那个时代要制定很多的规矩，要去实行，是更不容易的。所以总的来说，这里我想跟所有在座的尼众们，我想说的就是，其实对于那些不清不楚的那些，不管是说法也好，或者说授记也好，或者说是什么也好，真是不需要有任何的心理挂碍的，也不要因为这些说法而觉得灰心。其实不用管那些的，从今天开始，真的就是我们发心就是为了佛教的兴盛，就是为了利益众生，那我们就应该好好的努力。那我觉得这样子就可以了。 ད་དེ་གར་ཤག་ད་དེ། ད་དེ་མཐའ་རྐྱེན་དང་འབྲེལ་བ་ཟེར་མཁན་མི་འདུག་དེ་ད་ཡིན་པས་ནས་ད་ངས་ཁ་སང་ཞག་དེ་འདྲ་ཅིག་བཤད་འོ་བསམ་དྲན་སོང་། ད་གང་ལྟར་ཡ་དེ་འདྲ་ཅིག་ཆ་དཔེ་ཆ་དེ་འདྲ་ཅིག་ནང་ལོགས་དེ་འདྲ་ཅིག་རྙེད་པ་ཡིན་ཙང་དེ་ཅིག་བཤད་པ་ཡིན་ན་དེ་ཚོ་ཕན་ཐོགས་རབ་ཅིག་ཡོང་ས་རེད་བསམ་རབ་ཅིག་དེ་འདྲ་རབ་ཅིག་འདུག་ཟེར་དྲན་སོང་། 那刚刚这一段内容跟解脱庄严宝论没有直接的关系，但因为前几天我有这样子的一些感想，所以我也想跟大家分享这样一段经文的记载。 ད་དེ་ལ་ཡང་ད་ལྟ་ཁ་སང་ཞུས་པ་ནང་བཞིན་གྱི། ད་ག་རེ་རེད། སེམས་བསྐྱེད་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཡང་བསྒོམས་པའི་སྟོབས་ཀྱིས་སྐྱེ་དགོས་རེད། མ་གཏོགས་པའི་གི་ཆོ་ག་ཚིག་འདོན་པ་ཙམ་ཞིག་གིས་སྐྱེ་ཐུབ་ཡོད་མ་རེད། བྱས་ཙང་ད་བསྒོམས་པའི་སྟོབས་ཀྱིས་སྐྱེ་དགོས་ཡོད་པ་ཡིན་དུས་ཙང་ནས་བསྒོམས་པའི་སྟོབས་ཀྱིས་སྐྱེ་གི་ཡོད་པ་ཡིན་ན། འོ་ན་ད་ཆོ་ག་བྱས་ནས་དགོས་པ་ག་རེ་ཡོད་རེད། དྲི་བ་གཅིག་བྱས། ད་གལ་སྲིད་ཆོ་གས་སྐྱེ་གི་ཡོད་པ་ཡིན་ན་སྒོམ་ནས་ག་རེ་བྱ་བ་རེད། ད་དྲི་བ་གཉིས་འདི་ཅིག་ཡོང་གི་ཡོད་རེད། 在昨天我们谈到说，要生起世俗菩提心，它不能够就是依靠念诵仪轨、念诵这些文字就生起的，它是必须要透过修持才能够生起的。那接着就引申出两个问题。第一个问题是，如果是这样的状况，那还需要仪轨做什么呢？这是第一点。第二点是，相对来说，如果说透过仪轨可以生起菩提心的话，那如果说是透过仪轨可以生起的话，那为什么还需要去修持呢？ གང་ཞིག་ངས་ནི་རྒྱ་སྐད་ཅིག་ཧ་པོ་ད་རྒྱ་བ་སྐད། ད་དེ་ནས་དེ་ལ་ཡང་ཇོ་བོ་ཆེན་པོས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་པ་ལྟར་ན། དང་པོ་བློ་སྦྱངས་ནས། ད་བློ་སྦྱོང་ཟེར་ཡ་དེ་ང་ཚོ་བློ་སྦྱོང་བློ་སྦྱོང་ཟེར་མང་པོ་ཡོང་འདུག་བ། བཀའ་གདམས་པ་ལ་བློ་སྦྱོང་བློ་སྦྱོང་བློ་སྦྱོང་དོན་བདུན་མ། བློ་སྦྱོང་ཚིག་བརྒྱད་མ་ཟེར་མང་པོ་ཡོང་འདུག་བ། བློ་སྦྱོང་ད་ཅི་བློ་སྦྱོང་བརྒྱ་རྩ་ཟེར་ཡ་ཡོད་རེད། བྱས་ཙང་བློ་སྦྱོང་མང་པོ་ཡོང་དེ་བློ་ག་རེ་སྦྱང་དགོས་པ་རེད་ཟེར་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་བློ་སྦྱང་དགོས་པ་རེད། བྱས་ཙང་དང་པོ་བློ་སྦྱངས་ནས་སེམས་བསྐྱེད་པ་ལ་དཔེ་ངེས་པ་བརྟན་པོ་བྱུང་སོང་ན། དེ་ནས་ཆོ་གས་བཟུང་བ་བྱས་ན་ཡག་པོ་ཡོད་རེད། དེ་འདྲས་གསུངས་ཡོད་རེད། དེ་རིང་ཡིན་དུས་ཙང་ནས་ཆོ་གས་བཟུང་བའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་སེམས་བསྐྱེད་སྐྱེས་པ་ངེས་ཅན་དུ་དགོས་མེད་པ་འདྲ་ཅིག་དང་པོ་སྔོན་ལ་སེམས་བསྐྱེད་བློ་སྦྱངས་བྱས་སེམས་བསྐྱེད་ནས་བརྟན་པོ་ཆགས་སོང་ན། དེ་ནས་དེའི་རྗེས་ལ་ཡང་དེ་ནས་ཆོ་ག་བྱས་པ་ཡིན་ན་ཡག་པོ་ཡོད་རེད་ཅེས་དེ་འདྲ་གསུངས་ཡོད་པ་ཡིན་དུས་ཙང་ནས། ཆོ་ག་བྱེད་པའི་སྐབས་ལ་ད་སྔར་སྐྱེས་ཟིན་པ་རུ་སྐྱེས་ཟིན་བརྟན་པར་བྱ་རུ། ད་ཁ་སྐད་ཆ་མི་འདུག་སྐྱེས་ཟིན་བརྟན་པར་བྱེད་པའི་སྐད་ཆ་གང་མི་འདུག་ཁ་ད་དེ་འདྲ་ཅིག་གསུངས་ཡོད་རེད། 所以按照这个阿底峡尊者他的说法，那么修心就是非常重要的一件事情啊，在领受菩萨戒之前，所以在噶当派的教言当中，你会看到一再的提到修心，譬如说有修心八颂、修心七要，还有修心百颂等等，都在告诉我们修心的重要性哦。那为什么要这么强调修心？这个修的是什么心？其实修的就是世俗菩提心的部分。所以，按照阿底峡尊者噶当派的教言来讲，在真正去领受菩提心戒的进入这个仪轨之前，首先要有稳固的修心的这样的练习，让自己的世俗菩提心能够准备好，那这个才是最重要的。 ད་སྤྱིར་བཏང་གི་སེམས་བསྐྱེད་ཟེར་ཡ་དེ་བློ་སྦྱངས་ནས་སྦྱོང་བརྡར་བྱས་ནས་སྐྱེ་དགོས་ཡ་ཅིག་རེད། ཡིན་ན་ཡང་ཆོ་གས་བཟུང་བ་ཡིན་པ་ཡིན་ན་ཡང་ཁོ་རང་ལ་དགོས་པ་དམིགས་བསལ་ཡོད་རེད། དཔེར་ན་དེ་སེམས་བསྐྱེད་དེ་སྔར་སྐྱེས་པའི་སེམས་བསྐྱེད་དེ་བརྟན་པོ་ཡོང་ཡ་དང་། ད་ག་ནང་བཞིན་གྱི་ཕན་ཡོན་དང་ཉེས་དམིགས་བརྩི་ཡ་ལ་སོགས། ཕན་ཡོན་དང་ཉེས་དམིགས་ད་ཅིག་ཁོ་ཆོ་གའི་སྒོ་ནས་བཟུང་ཡོང་དུས་ཙང་ནས་ད་དེ་ལ་ཕན་ཡོན་དང་ཉེས་དམིགས་ཅིག་མང་པོ་བརྩི་བསྡད་ཡ་འདྲ་པོ་ཅིག་ཡོང་གི་རེད་བ། དེ་རིང་དུས་ཙང་དེ་འདྲ་ལ་སོགས་པའི་གི་ད་དགོས་པ་ཁྱད་པར་ཅན་ཡོད་པ་རེད་གསུངས་རེད། 所以，透过这样的仪轨，透过这样的一个传承来讲的话，一般来说，的确是先具有了世俗菩提心，透过修心的练习而升起了这样的菩提心，然后才去接受这个仪轨。那这个样的仪轨它有什么用呢？它是有用的，因为它可以让这样的菩提心更加的稳固哦，就是已经升起的菩提心更加的稳固。第一个原因。第二个原因是你能够了解到说，持守菩提心的功德是什么，还有它的一些不该做的是什么，它的一些学处等等，你也会清楚。 ད་སེམས་བསྐྱེད་ཆོ་གས་བཟུང་བ་དེ་བཤད་ཡོང་དུས་ཙང་ནས། ད་དེ་ལ་ཡང་། ད་དེ་ལ་ཡང་ད་ལྟ་མཐའ་རྒྱན་ནང་ནས་གསུངས་པ་ནང་བཞིན་གྱི། ད་དང་པོ་གང་ལས་བླང་བའི་ཡུལ། སེམས་བསྐྱེད་དེ་དེ་འདྲ་བའི་ཅིག་སེམས་བསྐྱེད་དེ་ཆོ་གས་བཟུང་བའི་སྐབས་ལ་ཡང་། ད་ཆོ་ག་བྱེད་མཁན་གྱི་ད་ག་རེ་ཟེར་ཅིག་སློབ་དཔོན་ཟེར་ན་འདྲ་འདུག་ད་ཆོ་ག་བྱེད་མཁན་གྱི་མཁན་པོ་རུ་དེ་སུ་ཡིན་ན་ད་དེ་ངོས་འཛིན་བྱ་བར་བ་བྱས་ཙང་། གང་ལ་བླང་བའི་ཡུལ་ཟེར་ཡ་དེ་ད་དང་པོ་དེ་སེམས་བསྐྱེད་དེ་མི་ག་འདྲ་ཅིག་གིས་ད་ག་རེ་ཟེར་གང་ཟག་ག་འདྲ་ཅིག་གི་མདུན་ནས་ང་ཚོས་ ཨ་ནི་སེམས་བསྐྱེད་སྡོམ་པ་ཞུ་དགོས་རེད་ཟེར་ཡ་དེ་དྲི་བ་དང་པོ་དེ་དེ་རེད། 那么，按照解脱庄严宝论里面来讲，他在讲到整个受戒的仪轨跟仪式的时候，第一个谈到的是菩提心的受持之境哦，也就是戒师，就是这个传戒的阿阇黎，他需要具备一些什么样的功德，然后等等部分，这是第一个提到的。 དེ་ལ་སློབ་དཔོན་ཀླུ་སྒྲུབ་དང་། དེ་ནས་ཇོ་བོ་རྗེ་གི་བླ་མ་བྱང་ཆུབ་བཟང་པོ་དང་། དེ་ནས་ད་ག་ནང་བཞིན་ཇོ་བོ་རྗེ་སོགས་ཀྱིས་སྨོན་སེམས་དེ་གང་ལས་བླང་བའི་ཡུལ་གྱི་མཚན་ཉིད་གསལ་པོ་གསུངས་མེད་པ་འདྲ། 那么由龙树菩萨，然后传承到强曲桑波，也叫做菩提贤论师，还有阿底峡尊者等等，这样的当这个传承当中，对于愿菩提心这样的，或者说愿菩提心戒的这样的戒师的部分，讲得并不是很清楚。 ཡིན་ན་ཡང་ད་བཀའ་གདམས་གོང་མ་རྣམས་ཀྱི་བཞེད་པ་ལ། ད་བཀའ་གདམས་གོང་མ་དེ་ཚོས། ད་བཀའ་གདམས་གོང་མ་ཟེར་དེ་ད་གང་ལྟར་བཀའ་གདམས་པའི་སྔར་བྱོན་པའི་ཅིག་བཀའ་གདམས་ཀྱི་བླ་མ་དགེ་བའི་བཤེས་གཉེན། ད་དེ་ཚོའི་གི་བཞེད་པ་ལ་ཡང་ཁོ་ཚོའི་གི་འདོད་པ་ལ་ག་རེ་ཡོད་རེད་ཟེར་ན། དེ་སྨོན་སེམས་བླང་བའི་ཡུལ་དེ་ལ་ཡང་སྨོན་སེམས་འདེབས་པ་བྱས། ཨ་ནི་སྨོན་སེམས་ཀྱི་བསླབ་བྱ་ལ་གནས་པ་ཙམ་གྱིས་མི་ཆོག་པ། བྱང་ཆུབ་སེམས་དཔའི་གི་འཇུག་སྡོམ་དང་ལྡན་པ། འཇུག་པའི་སྡོམ་པ་དང་ལྡན་པ། དེ་འདྲ་ཅིག་དགོས་ཀྱི་རེད་ཅེས་གསུང་གི་ཡོད་རེད། ད་དེ་དེ་ཡང་གཙོ་བོ་དེ་ཁུངས་བཅོལ་ས་འདྲ་པོ་དེ། རྒྱ་གར་གྱི་སློབ་དཔོན་དགྲ་ལས་རྣམ་རྒྱལ་གྱི་སེམས་བསྐྱེད་ཀྱི་ཆོ་ག་དེའི་ནང་ལོགས་ལ་ཡང་དེ་འདྲ་ཅིག་གསུངས་ཡོད་པ་འདྲ། བྱས་ཙང་དེ་ལ་ཡང་ཁུངས་བཅོལ་གནང་བའི་བཟོ་ཅིག་ཡིན་པ་འདྲ། རྗེ་རིན་པོ་ཆེ། རྗེ་ཐམས་ཅད་མཁྱེན་པའི་རྗེ་ཙོང་ཁ་པ་ཆེན་པོས་ཕལ་ཆེར་དེ་འདྲ་པོ་ཅིག་བཞེས་གནང་གི་ཡོད་ས་རེད་བསམ་པ་འདྲ་པོ་ཅིག་འདུག། 但是依据了早期噶当派的这些祖师们他们的说法，那么认为要传授愿菩提心戒的这样的一位戒师，他首先需要具备几个条件。第一个就是他首先要有愿菩提心，同时他要行持愿菩提心的学处。但仅仅是这样子还不够，他还必须具备行菩提心的这个戒，他必须具备的。所以这样的一个说法，它主要出自于这个扎雷南嘎这样一位大师，他对于他在一部菩提心戒仪轨的当中有这样记载，而宗喀巴大师的看法和这样是一致的。 སྡོམ་པ་20་པ་དེ་སུས་བརྩམས། འོ་རེད། ལ་འགྲོ་ལ་འགྲོ་བྱས་ནས། ད་དེ་ནས་ཙནྡྲ་གོ་མིས་མཛད་པའི་ད་སྡོམ་པ་20་པ། སྡོམ་པ་20་པའི་ནང་ལོགས་ལ་ཡ། གསུང་ཡག་གི་སེམས་བསྐྱེད་བླང་བའི་ཡུལ་གྱི་ད་ཡུལ་གྱི་མཚན་ཉིད་དེ་དང་། བྱང་ཆུབ་ལམ་སྒྲོན་ནས་གསུངས་པའི་གི་སེམས་བསྐྱེད་བླང་བའི་ཡུལ་གྱི་མཚན་ཉིད་དེ། ད་ཅིག་ཏོག་ཙམ་ཅིག་ཁྱད་པར་ཕྲ་མོ་ཙམ་མ་གཏོགས་པའི་གི་གཞི་རྩའི་ཆ་ནས་ད་གཅིག་པ་རུ་ཆགས་བསྡད་ཡོད་ས་རེད། 然后由月观论师所著的《二十律仪》，跟由阿底峡尊者所写的《菩提道灯论》当中，对于这样子传授菩提心戒的戒师的要具备的，等于说德行，或者说它的定义上是基本上是一样的。 ད་ལྟ་འདི་ཐར་རྒྱན་ནང་ལོགས་ལ་ཡ་བྱང་ཆུབ་ལམ་སྒྲོན་ནས་གསུངས་པའི་གི་སེམས་བསྐྱེད་བླང་བའི་ཡུལ་གྱི་མཚན་ཉིད་དེ་འདི་ནང་ལ་ཡང་བཀོད་གནང་ཤག། 在《解脱庄严宝论》里面呢，它引据的是《菩提道灯论》里面认为的这样一个具德的戒师该有的性相、该有的定义是什么？ ད་དེ་ཡང་རྡོག་རྡོག་ཞུས་པ་ཡིན་ན། སེམས་བསྐྱེད་བླང་བའི་ཡུལ་གྱི་ད་བླ་མའམ་སློབ་དཔོན་དེ་ ད་མཚན་ཉིད་རུ་ཚད་གཞི་རུ་ག་འདྲ་ཅིག་ལོངས་དགོས་རེད་ཟེར་ན། ད་དེ་ལ་ཡང་མཁས་པ་དང་བཙུན་པ་དང་ནུས་པ་གསུམ་གྱི་ཡོན་ཏན་དང་ལྡན་པ་ཅིག་དགོས་རེད་གསུངས། 所以简略来说，这个戒师他要具备的特质有三方面。第一个，他要有知识；第二个，他要具备戒律；第三个，他要具有能力。这三个部分。 ད་ད་ལྟ་འདི་སྨོན་སེམས་བཤད་དགོས་ད། སྨོན་སེམས་བླང་བའི་ཡུལ་དེ་གཞི་བཞག་རུ་ཅི་ཅི་བཤད་དགོས་རེད། 这里谈到所谓的发心，都是指愿菩提心的部分。 ད་དང་པོ་དེ་ཡོན་ཏན་གསུམ་གྱི་ནང་ནས་རོ། དང་པོ་དེ་མཁས་པའི་ཡོན་ཏན་དེ་རེད། ད་མཁས་པའི་ཡོན་ཏན་དེ་ག་འདྲ་ཅིག་དགོས་རེད་ཟེར་ལབ་ན། དང་པོ་ཅིག་གི་ག་རེ་རེད། སེམས་བསྐྱེད་པའི་གི་ད་མན་ངག་དང་གདམས་ངག་དེ་ཚོ་མར་འབོགས་པའམ། གདམས་ངག་དེ་ཚོ་མར་སྤྲོད་ཡག་ལ་ཡང་མཁས་པ་ཡོད་བསྡད་པ་ཅིག་བར་དུ་ཨ་ནི་ཅིག་སེམས་བསྐྱེད་པའི་ཆོ་ག་དེ་ལ་ཡང་ཅིག་མཁས་པ་ཡོད་བསྡད་པ་ཅིག་དེ་ནས་ཐ་མ་དེ་ཅིག་སེམས་བསྐྱེད་ཟིན་པའི་རྗེས་ལ་ཡང་དེའི་བསླབ་བྱ་དང་དེའི་ཕྱིར་བཅོས་ཟེར་བ་ད་ཅིག་ཉམས་ལ་ཕྱིར་བཅོས་བྱ་དེ་ལ་མཁས་པ་ཡོད་བསྡད་པ་ཅིག་འདི་ཅིག་དགོས་ཡོད་ས་རེད། 首先，三个功德当中的第一个是要博学多闻。那这个指的是他对于第一个，从最开始，受戒的时候，第一个，他要对于整个这个菩提心戒的口诀，他非常的通透。那么，同时他也具备了善巧方便来给予这样的戒法。第二个部分是在接着要正行给予仪轨的时候，他对于整个仪轨也非常的通晓。再来，最后是他对于菩提心的学处，还有回净还净的部分，就是如果毁坏了菩提心戒，要如何还净的部分，他也很清楚。 བྱང་སྡོམ་ཁོ་རང་སེམས་བསྐྱེད་བླང་བའི་ཡུལ་དེ་ཡུལ་གྱི་ད་སློབ་དཔོན་ནམ་བླ་མ་དེ་བྱང་སྡོམ་བླངས་ལ་མ་ཉམས་པར་སྲུང་བ། དེ་འདྲ་ཅིག་གི་ད་ཅིག་བཙུན་པའི་ཡོན་ཏན་དང་ལྡན་པ་ཅིག་དགོས་ཡོད་རེད། 接着第二个功德呢，是他要具备戒律，也就是这位戒师自己本身，他要持守，他要领受过菩萨戒，同时他也不违犯菩萨戒，具有这个菩萨戒，这是第二个他要具有的功德。 ད་ནུས་པ་ཟེར་ཡ་དེ་ཕལ་ཆེར་ད་ཅིག་ཡང་ཁ་ཤས་གསུངས་ན་དེ་ཡང་ཅིག་བླ་མ་དེ་གི་སྐད་དེ་གསུངས་པར་སྐད་རིགས་དེ་ཚོ་དཔེར་ན་ཅིག་ཡང་བླ་མ་ཁ་ཤས་ཀྱི་སྐད་དེ་ཞེ་དྲག་རང་ཅིག་སྡོམ་པ་གནང་མཁན་དེ་དང་སྡོམ་པ་འབོག་གནང་མཁན་དེ་གིས་མར་གསུངས་ཡོང་དུས་ཙང་ནས་སྡོམ་པ་གནང་ས་དེ་གིས་ཡང་མ་གོ་བ་དེ་འདྲས་འདྲ་བོ་དེ་འདྲས་ག་རེ་ཞུ་བ་ད་ཅིག་སྐད་རིགས་མི་གོ་བ་ཟེར་མ་རེད་པ། ད་དེ་འདྲས་ད་གང་ལྟར་སྐད་རིགས་མི་གོ་བ་ལ་སོགས་པ་དེ་འདྲས་མ་ཡིན་པ་སེམས་བསྐྱེད་ཀྱི་སྡོམ་པ་འབོག་ཐུབ་པ་ཅིག་དངོས་གནས་དྲང་གནས་ཀྱི་པ་ཅིག་གོ་བརྡ་སྤྲོད་ཐུབ་མཁན་འདྲ་བོ་ཅིག་པ་ཅིག་དེ་འདྲས་ཅིག་དགོས་པ་རེད། ནུས་པའི་ཡོན་ཏན་ཟེར་ཡ་དེ་འདྲ་ཅིག་གོ་བརྡ་འཕྲོད་ཐུབ་མཁན་འདྲ་བོ་ཅིག་དེ་འདྲ་ཅིག་གི་ནུས་པ་ཡོད་བསྡད་མཁན་འདྲ་བོ་ཅིག་དེ་འདྲ་ཅིག་དགོས་ཡོད་པ་འདྲ། 第三个特质是他要具备。 ད་དེ་འདྲ་ཅིག་བཤད་ན་འགྲིག་གི་མེད་པ་དེང་སང་ལ་དཔེར་ན་ཅིག་དབྱིན་ཇི་འདྲ་བོ་ཅིག་སླེབས་པ་ཡིན་ན་ད་དབྱིན་ཇིའི་ཐོག་ནས་མར་ཅིག་གོ་བརྡ་སྤྲོད་ཐུབ་མཁན། ཆོ་ག་དེ་གོ་བརྡ་སྤྲོད་ཐུབ་མཁན་ནུས་པ་ཡོད་བསྡད་མཁན། དབྱིན་ཇིའི་སྐད་རྒྱག་ཡག་ནུས་འཇོན་ཐང་ཡོད་བསྡད་མཁན། ད་ཅིག་རྒྱ་མི་འདྲ་ཅིག་སླེབས་པ་ཡིན་ན་རྒྱ་སྐད་ཐོག་ནས་མར་ཅིག་གོ་བརྡ་སྤྲོད་ཐུབ་མཁན། བོད་པ་རེ་དེ་འདྲ་ཅིག་དགོས་མེད་འགྲོ། ད་དེ་ཕལ་ཆེར་དེ་འདྲ་ཅིག་དགོས་ཡོད་ཀྱི་རེད་མ་གཏོགས་ཡང་ཅིག་ཕྱི་རྒྱལ་ཅིག་ལ་བོད་སྐད་ཐོག་ནས་དཔེ་ལུང་པ་གང་བཤད་བསྡད་ན་ཁོ་ལ་གོ་བརྡ་འཕྲོད་མ་རེད་པ། ཆུ་ཚོད་གཅིག་བཤད་བསྡད་ན་ཕན་ཐོགས་མ་རེད། དེ་འདྲ་ཅིག་བྱེད་མེད་འགྲོ། དེ་སི་ཀིལ་འདྲ་པོ་ཅིག་རེད་པ། ད་ཁོ་རང་ལ་སི་ཀིལ་འདྲ་པོ་ནུས་པ་དེ་ཨེ་ནར་ཇི་འདྲ་པོ་མ་ཡིན་པ་སི་ཀིལ། 第三个是指能力，那这里能力应该指的是他的语言，是他的这个叫表达能力哦。那么这个意思是说，他所传戒的所有讲说的内容，不会让这些戒子听不懂，而能够让这些戒子很清楚地了解他在说的是什么。或许以现在的比喻来讲吧，如果受戒的戒子是一个西方人，那么这个戒师他就必须是要，他可能要会说英文。那同样来的如果是这个汉人，那他就必须要会说汉语，让他们听得懂。不然的话，对着一大群外国弟子，然后他说了，就算1个小时的都是藏语，说得天花乱坠哦，但是他们也完全是没有办法听懂，这就代表他不具备能力。所以这是戒师第三个特质，要具备能力，特别指的是一种语言的能力、表达的能力。 ད་གཉིས་པ་འདི་གང་གིས་ལེན་པའི་རྟེན་ཟེར། ད་སྡོམ་པ་ལེན་མཁན་གྱི་གང་ཟག་དེ་ལ་ཡ་ད་ལུས་རྟེན་ག་འདྲ་ཞིག་དགོས་རེད་ཟེར། ད་འགྲོ་བ་རིགས་དྲུག་ཡོད་རེད་པ། ང་ཚོའི་འགྲོ་བ་ད་ནང་པའི་འགྲོ་བ་རིགས་དྲུག་གི་ལུས་རྟེན་སོ་སོ་སོ་ཡོད་པ་ཡིན་དུས་ཙང་ནས་སྡོམ་པ་ལེན་མཁན་གང་ཟག་དེ་ད་ལུས་རྟེན་དེ་ག་འདྲ་ཞིག་དགོས་རེད་ཟེར་དེ་རེད། 以上谈到的是第一个，就是戒师。接着谈到的是戒子，他要具备什么的条件呢？就是他的身，他要具备怎么样的所依哦？意思就是他要是具备什么样的身体？那因为我们会谈到六道的众生，换句话说，这个戒子他需要是六道当中的哪一道？他所的所依是什么？ ད་དེ་ལ་ཡང་ད་སེམས་བསྐྱེད་གསར་དུ་སྐྱེ་བའི་རྟེན་ཟེར་ན། ད་གསར་དུ་སྐྱེ་བའི་སྐད་ཆ་མིན། ད་གང་ལྟར་སེམས་བསྐྱེད་འགྲོ་བ་རིགས་དྲུག་ག་སེམས་བསྐྱེད་སྐྱེ་རུང་གི་རྟེན་ཙམ་ལ་ཡང་མི་རུང་བ་མེད་ཟེར་བྱས་དེ་འདྲ་ཞིག་ཕལ་ཆེར་གསུང་གི་ཡོད་པ་འདྲ་ཞིག་རེད། 这里是提到说，并没有一个六道的所依，就是说是无法生起菩提心的，并没有的。 ད་ལྷ་དང་མི་ཡི་རྟེན་ལ་ཅིག་སེམས་བསྐྱེད་པ་ཡོད་པ་དེ་ཕལ་ཆེར་ཡོངས་གྲགས་འདྲ་པོ་ཞིག་ཡིན་ཙང་དེ་ཞུ་མ་དགོས་པ་བྱས། ད་ཀླུ་ཡི་རྟེན་ལ་ཡང་སེམས་བསྐྱེད་པ་ཡོད་པ་དེ་མ་དྲོས་པས་ཞུས་པའི་མདོ་ནང་ལོགས་ལ་ཡང་ནི་ཅིག་ཀླུ་ག་རེ། ཀླུ་72500། ཀླུ་72500་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་སོ་ཞེས་བྱས་དེ་འདྲ་གསུངས་ཡོད་པ་འདྲ། བྱས་ཙང་ཀླུ་ཡི་རྟེན་ཟེར་ད་དུད་འགྲོ་རུ་བྱེད་པ། བྱས་ཙང་ང་ཚོ་ནམ་རྒྱུན་ཀླུ་དེ་དུད་འགྲོ་རུ་བྱེད་བཞག་ཡོད་རེད། བྱས་ཙང་ད་དེ་ཡི་རྟེན་ལ་སེམས་བསྐྱེད་པ་ཡོད་པ་ཅིག་གསུངས། དེ་ནས་ཟ་མ་ཏོག་བཀོད་པའི་མདོ་ཡི་ནང་ལོགས་ལ་ཡང་ཨ་ནི་སྤྱན་རས་གཟིགས་ཡི་དྭགས་མང་པོ། དེ་ནི་བདེན་པ་ལ་ཡང་བཀོད་པ་རེད་གསུངས་ཡོད་རེད། ད་དེ་བདེན་པ་ལ་བཀོད་པ་ཟེར་དེ་མཁས་པ་ཁ་ཤས་ཀྱིས་དེ་བདེན་པ་ལ་བཀོད་པ་ཟེར་དེ་ཨ་ནི་སེམས་བསྐྱེད་པ་ལ་ཡང་དགོངས་པ་རེད་བྱས་བྱས་དེ་འདྲའི་འགྲེལ་བཤད་སྐྱོན་ཡིན་དེ་འདྲ་ཡོང་བསྡད་ཡོད་ས་རེད། 那么六道当中的天人跟人道可以生起菩提心，这个相信大家都比较容易了解。那但是所谓的畜生，也就是动物来讲，可以生起吗？所以在一部有关龙族的这样的一个经典当中就有记载说，龙族呢，它有生起菩提心的这样一种说法，因为龙族传统上来讲被说是一种动物哦。那么再来，所谓的饿鬼能不能生起菩提心呢？在观音菩萨在另外一部佛经当中提到，观音菩萨曾经度化了这些饿鬼，然后让他们具备了信心。那么这个具备信心，在某些大师们解释到说，意思可以说就是生起了菩提心，有这样的一个说法。 དེ་བཞིན་དུ་ད་དྲིན་ལན་གསབ་པའི་མདོ་ཡི་ནང་ལོགས་ལ་ཡང་བདག་ཅག་གི་སྟོན་པ་སྔར་ད་དམྱལ་བའི་ཤིང་རྟ་འདྲེན་པའི་གྱད་དུ་གྱུར་པའི་ཚེ་ན། བྱང་ཆུབ་ཏུ་ཐུགས་བསྐྱེད་པ་ཡིན་གསུངས་ཡོད་རེད། བྱས་ཙང་དེ་གི་དམྱལ་བའི་རྟེན་ལ་ཡང་སེམས་བསྐྱེད་པ་ཡོད་པ་ཅིག་གསུངས་ཡིན་པ་རེད། 另外还有在一部应该是父母恩重难报经当中有记载说，佛陀前世在过去生中投生在地狱里面，也因为生起心而有这样的一个记载。所以换句话说，接着六道当中的地狱道众生，他也是可以生起菩提心的。 དེ་ནས་ད་ཀླུ་ཡི་རྒྱལ་པོ་རྒྱ་མཚོས་ཞུས་པའི་མདོ་ཡི་ནང་ལོགས་ལ་ཡང་དེ་ནས་ལྷ་དང་ཀླུ་དང་དེ་ནས་མིའམ་ཅི་དང་ནམ་མཁའ་ལྡིང་དང་ལྟོ་འཕྱེ་ཆེན་པོ་དང་དེ་ནས་གང་ལྟར་གང་ག་ལོ་སེམས་བསྐྱེད་པའི་སྐད་ཆ་བཤད་འདུག་བ། བྱས་ཙང་ད་དེའི་རྒྱུ་མཚན་དེ་རྡོག་རྡོག་བཤད་བཞག་ན་ད་གང་ལྟར་ཅིག་འགྲོ་བ་རིགས་དྲུག་ག་ཅིག་སེམས་བསྐྱེད་པའི་རྟེན་དུ་རུང་བ་འདྲ་བོ་ཞིག་པ་ཅིག་ཡིན་ས་རེད། 那么在另外一部 ཁ་ཤས་ཀྱིས་སེམས་བསྐྱེད་གསར་དུ་སྐྱེ་བའི་རྟེན། གསར་དུ་སྐྱེ་བའི་རྟེན་དུ་རུང་གི་ཡོད་གསུངས་འདུག་ད་དེ་འདྲ་ཡིན་དུས་ཙང་ད་དེ་ཡང་ཏོག་ཙམ་ཅིག་སྐད་ཆ་རུ་ཏོག་ཙམ་རྩོད་པ་རུ་བྱས་ན་བྱས་ཡ་ཡོད་ས་རེད། ད་ཡིན་ན་ཁྱད་པར་ཟེར་གི་མི་འདུག་ གང་ལྟར་སེམས་ཅན་སྐྱེ་བའི་རྟེན་དུ་རུང་བ་ཡིན་ཟེར་ད་ཕར་ལབ་བཞག་ན་ད་གསར་པ་ཡིན་ན་རྙིང་པ་ཡིན་ན་ཁྱད་པར་ཟེར་གྱི་མི་འདུག་ད་ཐུགས་རྗེ་ཆེ། 所以在另外一部佛经，好像叫《龙王请问经》当中呢，甚至记载了像天人、非人，然后龙族，甚至鬼道的等等，他们也都生起了菩提心等等。所以总而言之，可以说，就像这里所说的，论中所提到的，是所有的这个六道一切众生，他都可以生起菩提心的，可以这么说。当然，针对这个部分呢，也有一些争议的。但是总而言之呢，是我们可以说，任何的所依，六道一切的所依，任何一切生命的这个状况，它都可以生起菩提心。 ད་དེ་ནས་དེ་གི་ལུས་རྟེན་དེ་ཞུས་ཟིན་པ་བྱས། ད་སེམས་བསྐྱེད་གསར་དུ་སྐྱེ་བ་ཟེར་ན་འདྲ་འདུག་སེམས་བསྐྱེད་སྐྱེ་བའི་གི་སེམས་རྟེན་རུ་ཞུས་པ་ཡིན་ན། ད་སེམས་བསྐྱེད་སེམས་རྟེན་དེ་ད་དཀོན་མཆོག་སྒྲོན་མེའི་མདོ་ལས། ད་དཀོན་མཆོག་ཏཱ་ལ་ལ་མར་པ་དེ་དཀོན་མཆོག་སྒྲོན་མེ། ད་དཀོན་མཆོག་སྒྲོན་མེའི་གི་མདོ་ལས། རྒྱལ་དང་རྒྱལ་བའི་ཆོས་ལ་དད་གྱུར། བྱང་ཆུབ་གར་བྱ། བྱང་ཆུབ་སྨོན་པའི་ཆོས་ལ་དད་གྱུར་ན། གར་བྱ། སྐྱེས་བུ་དམ་པ་རྣམས་ཀྱི་སེམས་བསྐྱེད་འོས་ཟེར་དེ་འདྲ་ཅིག་ཚིག་ཞུ་ཡོད་རེད། ད་དོན་དག་རྡོག་རྡོག་རེད་པ་དེ། བཀའ་གདམས་གོང་མ་རྣམས་ཀྱིས་ག་རེ་གསུངས་འདུག་ཟེར་ན། ཨ་ནི་ཅིག་གི་ད་ལྟ་དེ་རྒྱལ་དང་རྒྱལ་བའི་ཆོས་ལ་དད་གྱུར་ཅིང་ཟེར་བ་དེ། སྐྱབས་འགྲོ་ལ་ཡ་འགྲེལ་བཤད་སྐྱོན་བྱས། སྐྱབས་འགྲོ་འདི་ཨ་ནི་མེད་དུ་མི་རུང་བའི་རྒྱུ་རུ་ཅིག་རེད་ཟེར་གསུངས་འདུག་བ། སྐྱབས་འགྲོ་འདི་ཨ་ནི་སེམས་བསྐྱེད་སྐྱེ་བའི་མེད་དུ་མི་རུང་བའི་རྒྱུ་རེད། མཆོག་གསུམ་ལ་ཡང་ད་དད་པ་ཅིག་དགོས་རེད། ད་དེ་འདྲ་གསུངས། ད་གང་ལྟར་ག་རེ་ཡིན་ནི་མིན་ནས་སེམས་བསྐྱེད་གསར་དུ་སྐྱེ་བའི་གི་རྟེན་དེ་ལ་ཡང་ཨ་ནི་ཅིག་མཆོག་གསུམ་ལ་ཡང་དད་པ་ཡོད་པ་ཅིག་སྐྱབས་འགྲོ་ཅིག་དགོས་ཀྱི་ཡོད་པ་འདྲ། 以上呢是谈到说这个芥子它的身体的所依的部分，那接下来是他的心所依哦，就换句话说，他心理上要准备好是什么呢？要具备什么样的条件呢？那在另外一部这个经典当中，有这样的一个说法，就是要对于佛与佛语等等生起信心。那么过去噶当派祖师对于这个经典的这句话的解释是说，所谓的具备信心，是指对于三宝、佛法僧要具备信心。换句话说，也就是你首先要皈依三宝。那这个可以说是生起菩提心的心理上一定要具备的必要条件。所以这里说发心的心所依的必要条件是什么呢？也就是对于三宝生起信心，具备信心，并且，我的意思就是说你要皈依三宝。 ད་མདོར་ན་སེམས་བསྐྱེད་ཀྱི་ད་སེམས་བསྐྱེད་ལེན་མཁན་གྱི་གང་ཟག་དེ་ད་ལུས་སེམས་གཉིས་ཀའི་ངོས་ནས་ད་ལུས་རྟེན་དང་སེམས་རྟེན་གཉིས་ཀའི་གི་ཆ་ནས་སེམས་བསྐྱེད་སྐྱེ་བའི་རྟེན་དུ་རུང་བ་དེ་ཁོ་རང་གི་ཅིག་མཚན་ཉིད་རུ་གཅིག་རེད་ཤག་ད་དེ་ནས་ང་ཚོས་སྨོན་སེམས་ཅིག་ཆོ་གའི་སྒོ་ནས་བཟུང་ཡག་ལ་ཡ་ཁོ་རང་མོས་པ་ཡོད་བསྡད་པ། སྤྲོ་བ་ཡོད་བསྡད་པ། དེ་འདྲ་ཅིག་དགོས་ཀྱི་ཡོད་པ་འདྲ། ད་ག་ནང་བཞིན་གྱི་ཅིག་སྨོན་སེམས་ལེན་པ་ལ་ཡ་ཨ་ནི་ཁོ་རང་སྒོ་གསུམ་གྱི་ནུས་པ་ཡོད་བསྡད་པ། ནུས་པ་དང་ལྡན་བསྡད་པ་ཅིག་ཁོ་རང་གི་ག་རེ་ཞུ་རེད། ད་ཅིག་གང་ལྟར་དེ་སྨོན་སེམས་ལེན་ཡག་ལ་ཡ་ཁོ་རང་གྲ་སྒྲིག་འདྲ་པོ་ཡོད་བསྡད་པ་ཅིག་དང་ནུས་པ་འདྲ་པོ་ཆ་ཚང་ཅིག་ག་རེ་ཞུ་རེད། སྒྲུབ་ནུས་པ་རུ་ཅིག་དེ་འདྲ་ནུས་པ་རུ་ཆ་ཚང་དེ་འདྲ་ཅིག་ལྡན་བསྡད་པ་ཅིག་དེ་འདྲ་ཅིག་དགོས་ཡོད་པ་འདྲ། 所以以上是谈到说这个芥子哦，就是求受菩提、愿菩提心戒的芥子来讲，第一个是他的身心都要准备好，第二个呢是他要有这种想要受戒的心哦，想要接受愿菩提心戒的心。第三个是他的身口意都具备了力量。这个意思是说，他的身口意也都准备好，要受持这个愿菩提心。 ད་འདི་ལ་ཡང་སྐབས་འདི་ལ་ཡང་ད་ཅིག་དཀའ་གནད་རེད། དཀའ་གནད་ཟེར་ན་ད་དཀའ་གནད་རང་ད་ཅིག་གས་མེད། ད་ཅིག་གཅིག་ཡོད་པ་དེ་ག་རེ་ཟེར་ན། ད་སྡོམ་པ་རྟེན་ཅན་ཡིན་མ་ཡིན་ཟེར་དེ་སྐད་ཆ་ཞིག་རེད་པ། ད་དེ་མ་གཞི་ནས་སྡོམ་པ་རྟེན་ཅན་ཟེར་དེ་སྐད་ཆ་དེ་ག་རེ་རེད་ཟེར་ན། སོ་སོ་ཐར་པ་རིགས་བདུན་གྱིས་ཟེར་ང་ཚོའི་ལམ་སྒྲོན་ནང་སོ་སོ་ཐར་པ་རིགས་བདུན་གྱིས་རྟག་ཏུ་སྡོམ་ཞིང་ལྡན་པ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་པ་ཡོད་ཀྱི་གཞན་དུ་མིན་ཟེར་ཡག་གི། ད་ཚིག་དེ་ལ་བརྟེན་བྱས། ཨ་ནི་ཅིག་གི་ ཅིག་ག་རེ་རེད། ད་གཙོ་བོ་ད་བྱང་སྡོམ་འཇུག་སྡོམ་འདྲ་ཞིག་ཡིན་པ་འདྲ། ཡིན་ནའི་ཁ་ཤས་ལ་བྱང་ཆུབ་སྨོན་སེམས་ལ་ཅིག་དགོས་རེད། ད་གཙོ་བོ་ད་འཇུག་སྡོམ་རེད། འཇུག་སྡོམ་ཐོབ་པའི་རྟེན་དེ་ལ་ཡིན་གཅིག་མིན་གཅིག་ད་གང་ལྟར་སོ་ཐར་རིགས་བདུན་གང་རུང་ཅིག་དགོས་རེད་ཟེར། ད་ཅིག་སེམས་སོ་ཐར་རིགས་བདུན་གང་རུང་དང་ལྡན་པ་ཞིག་དགོས་རེད་ཟེར་བྱས་འདི་གསུང་གི་ཡོད་རེད་པ། ད་དེ་ལ་ཡ་ཨ་ནི་ཅིག་ད་ཏོག་ཙམ་ཅིག་དོགས་གནད་རེ་ཅིག་དཀའ་གནད་རེ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། 但是在这里就有一个争议哦。那么，主要是依照了这个《菩提道灯论》当中有一个说法，那他是提到说，这个菩提心戒的所依，它必须是要接受了七种别解脱戒当中的任何一种的这样的人，这样的所依，他才能够接受菩提心戒。但是在这里，因为主要指的是行菩提心戒。换句话说，如果你是要接受行菩提心戒的行者，你一定要首先有具备七种别解脱戒当中的任何一种才可以。 ད་དེ་ལ་ཡང་ད་རྡོག་རྡོག་རུ་ཞུས་པ་ཡིན་ན་དོན་ཚན་གསུམ་གྱི་ནང་ལ་བསྡུས་བྱས་ཞུ་ཐུབ་མེད་འགྲོ་བསམ་པ་རུ་ཞུ་ཐུབ། དང་པོ་དེ་སྐྱེ་བ་དང་གནས་པ་གཉིས་ཀའི་རྟེན་དུ་མི་དགོས་པར་འདོད་པའི་ལུགས་གཅིག་དང་། ད་དེ་ནས་གཉིས་པ་དེ། ད་དབུ་སེམས་ཀྱི་ཁྱད་པར་ཕྱེ་ནས་སེམས་ཙམ་པའི་ལུགས་ལ་ངེས་པར་དུ་དགོས་ལ་དབུ་མ་པའི་ལུགས་ལ་མི་དགོས་ཞེས་བྱས་གསུང་མཁན་གཅིག་བྱས། ད་དེ་ནས་གསུམ་པ་དེ་ལ་ཡང་སྐྱེ་གནས་གཉིས་ཀའི་རྟེན་དུ་དགོས་པར་འདོད་པའི་ལུགས་རྣམ་པ་གསུམ་ཡོང་བསྡད་འདུག། 那这里大致可以透过三种方式来解说。第一个传统是说，第一个是说这个戒它不一定要同时接受跟驻留。第二个是这个部分可以按照唯识跟中观不同的说法来说，它是在唯识当中是认同的，在中观当中是不认同的。再来第三个说法是，它是不需要同时生起跟驻留的等等。 ད་དེ་ལ་ཡང་སྐྱེ་གནས་གཉིས་ཀའི་རྟེན་དུ་མི་དགོས་པར་འདོད་པ་དེ་ཨ་ནི་རྒྱ་གར་གྱི་མཁས་པ་སློབ་དཔོན་ཨ་བྷ་ཡ་ཀ་ར་དང་། ཨ་ནི་དེ་ནས་ད་ཅི་རྗེ་ཐམས་ཅད་མཁྱེན་པ། རྗེ་ཙོང་ཁ་པ་ཆེན་པོ་དང་། ད་ག་ནང་བཞིན་གྱི་ཕལ་ཆེར་དེ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་གི་ད་ལྟ་དེ་ག་རེ་ད་ཕར་ཕྱིན་གྱི་ཕར་ཕྱིན་འགྲེལ་པ་འཇིག་རྟེན་གསུམ་སྒྲོན་འཇིག་རྟེན་གསུམ་གྱི་སྒྲོན་མེ་ཟེར་དེ་རེད། ད་སེམས་བསྐྱེད་ཡན་ཆད་མ་གཏོགས་དེ་འགྲེལ་པ་དེ་ཐུགས་རྩོམ་འཕྲོར་ལུས་པ་ཟེར་རྩོམ་འཕྲོར་ལུས་བསྡད་པ་ཅིག་དེ་ཆ་ཚང་ཚར་ཡོད་མ་འཕྲོར་ལུས་བསྡད་པ་རེད་ཤག་གང་ལྟར་དེའི་ནང་ལོགས་ལ་ད་དེ་ཚོ་ཚང་མ་རུ་བཞེད་པ་གཅིག་པ་རེད། གང་ལྟར་སྐྱེ་བ་དང་གནས་པ་གཉིས་ཀའི་རྟེན་དུ་མི་དགོས་པ་དེ་རེད་གསུངས་ཡོད་འདྲ། Now, the masters who say that the Pratimoksha vows are not necessary either to develop or to maintain the vows include the Indian master of 那么这个第一种说法说，这个戒不需要同时在一个所依上生起跟驻留的说法呢，主要按照了是印度的论师阿巴亚嘎拉，还有宗喀巴大师，还有第七世法王却扎加措在《现观庄严论》当中也有提到，可以说他们认为的是一致的。 ད་ཨ་བྷ་ཡ་ཀ་ར་ཐུབ་པ་དགོངས་རྒྱན་ནང་ལོགས་ཐུབ་པ་དགོངས་རྒྱན་ཟེར་ཡོད་པ། ད་ཐུབ་པ་དགོངས་རྒྱན་ནང་ལོགས་ལ་ཡ། གལ་ཏེ་སོ་སོར་ཐར་པའི་སྡོམ་པ་མེད་པར་བྱང་ཆུབ་སེམས་དཔའི་སྡོམ་པ་མི་སྐྱེ་ན་ནི། བྱས་བྱས་ད་དེ་ནས་མ་རིགས་པ་བཀོད་བྱས། སོ་སོར་ཐར་པའི་སྡོམ་པ་མེད་པ་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་གི་མ་རེད་ཟེར་ལབ་པ་ཡིན་ན་བྱས་བྱས་ད་མ་ག་རེ་ཞུ་རེད། འདོད་པ་རུ་བཀོད་བྱས་དུ་དེ་ལ་ཡང་ཨ་ནི་དགག་པ་རུ་དུ་མཛད་ཡོད་པ་རེད། ཨ་ནི་རྗེ་རིན་པོ་ཆེ་དེ་ནི་ཁྲིད་བྱང་ཆུབ་གཞུང་ལམ་ནང་ལོགས་ལ་ཡ། ཨ་ནི་སྤྱིར་བཏང་གི་ད་གཞན་གནོད་གཞི་བཅས་སྤང་བ་ཙམ་ཞིག་ལ་ཡ། ཨ་ནི་ཅིག་གཞན་གནོད་གཞི་དང་བཅས་པ་མ་སྤངས་ན། ཨ་ནི་ཅིག་གི་ག་རེ་བྱང་ཆུབ་སེམས་དཔའི་སྡོམ་པ་མི་སྐྱེ་བ་ཙམ་ལ་དགོངས་པ་རེད་མ་གཏོགས་སྤྱིར་བཏང་གི་སོ་སོ་ཐར་རིགས་བསྡུས་མཚན་ཉིད་པ་མེད་ན་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་གི་མ་རེད་ཞེས་ཁ་ཚོན་གཅོད་ཡ་ཡོད་མ་རེད་ཅེས་འདི་གསུངས་ཡོད་པ་རེད། In his treatise, The Ornament of 那么在阿巴亚嘎拉的这个牟尼密意庄严论当中呢，有提到说，如果说不具备别解脱戒，那么菩萨戒就无法生起的话，等等，他有针对这样的一个说法有做一些驳斥的，所以他换句话说，他们认为是可以的。那么同样在宗喀巴大师的一部《菩提大道》当中呢，也有提到说，我们不能够断然的否定说，如果不具备 རང་བཞིན་གྱི་ཁ་ན་མ་ཐོ་བ་རེད། རང་བཞིན་གྱི་ཁ་ན་མ་ཐོ་བ་དེ་མ་སྤངས་པ་ཡིན་པས་ན། བྱང་ཆུབ་སེམས་དཔའི་སྡོམ་པ་ད་ཅིག་ཐོབ་ཀྱི་མ་རེད་ཟེར་ཡ་ཙམ་ལ་དགོངས་པ་རེད་མ་གཏོགས་པའི་སོ་སོ་ཐར་པའི་སྡོམ་པ་མཚན་ཉིད་པ་མེད་ན་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཀྱི་མ་རེད་ཅེས་ཁ་ཚོན་གཅོད་པ་མ་རེད། And in his text, The Great Highway to Enlightenment, the Lord Tsongkhapa says 那么在宗喀巴大师里面来讲，他的《菩提大道》当中是提到说，如果一个行者他没有断除自性罪哦，那么他的确是不能够生起，不可能生起菩提心，是不可能具备菩萨戒的。但是呢，他说我们，但是却不能够断然的否定说，一个不具备七种别解脱戒的人，他就无法生起菩萨戒。 ད་སེམས་ཙམ་པའི་ལུགས་ལ་གཉིས་པ་དེ་སེམས་ཙམ་པའི་ལུགས་ལ་དགོས་ཀྱི་རེད། དབུ་མ་པའི་ལུགས་ལ་དགོས་ཀྱི་མ་རེད་གསུང་ཡ་འདི། ད་ང་ཚོའི་ས་སྐྱ་པའི་མཁས་པ་ཆེན་པོ་ཨ་ནི་གོ་རམས་པ་དང་། ད་ག་ནང་བཞིན་གྱི་རྙིང་མའི་གི་སྔ་འགྱུར་རྙིང་མ་པའི་དེ་ནས་ག་རེ། ང་ཚོའི་མངའ་རིས་པཎ་ཆེན། མངའ་རིས་པཎ་ཆེན་དང་། མངའ་རིས་པཎ་ཆེན་གྱི་སྡོམ་གསུམ་ཡོད་རེད་པ། མངའ་རིས་པཎ་ཆེན་གྱི་སྡོམ་གསུམ་ནང་ལོགས་ལ་གསུངས་ཡོད་པ་འདྲ། དེའི་འགྲེལ་པ་དེ་ལོ་ཆེན་དྷརྨ་ཤྲཱིས་མཛད་ཡོད་རེད། དེའི་ནང་ལོགས་ལ་དེ་ནང་བཞིན་གསུངས་ཡོད་པ་འདྲ། Now, the second position is that it's necessary in mind meditation, but not necessary. 第二种是认为说，在唯识来讲需要，那么在中观来讲是不需要。这里所谓的需要不需要，都是指说，愿菩提心戒是否需要具备别解脱戒为依据的这样的说法哦。所以在这个说法是萨迦派里面认为是需要的，这在萨迦派里面的看法是这样，就是唯识要，中观不要。那这是萨迦的果让巴大师，还有宁玛派的阿里奔谦大师的三律仪释论当中有提到。 ད་དེ་དྭགས་པོའི་ཐར་རྒྱན་གྱི་ནང་ལོགས་ལ་ཡ་ད་ང་དྭགས་པོའི་ཐར་རྒྱན་མགོ་དེ་ཡ་ཨ་ནི་དཔེ་དང་ལུང་དང་ཨ་ནི་རྒྱུ་མཚན་རྣམ་པ་གསུམ་གྱི་སྒོ་ནས་དེ་ནི་སྐྱེ་གནས་གཉིས་ཀའི་རྟེན་དུ་ག་རེ་ཟེར་ད་རྟེན་དུ་དགོས་པར་བཤད་པར་ག་རེ་ཟེར་རྟེན་དུ་དགོས་རེད་ཟེར་ཡ་ཅིག་དེ་འདྲ་གསུངས་ཡོད་རེད། དྭགས་པོའི་ཐར་རྒྱན་ནང་ལོགས་ལ། 那第三种认为说，它是具备，它是同时要具备的。这个说法呢，是在《解脱庄严宝论》里面有提到说，它透过了原因、比喻，还有引经据典等等来说明，是需要，这两者是需要同时具备的。 ད་དེ་ཡིན་ན་ཡང་དྭགས་པོའི་ཐར་རྒྱན་ནང་ལོགས་ལ་དེའི་ཁ་ཐུག་དེ་ལ་ཡང་མང་པོ་ཅིག་ཡང་ན་འདི་འདྲས་ཅིག་ཡང་ན་འདི་འདྲས་ཅིག་ཁ་ཤས་ཅིག་འདོད་པ་འདྲ་ཅིག་དེ་རང་ལུགས་ཡིན་དང་འདོད་པ་བཀོད་པ་ཙམ་ཡིན་དང་དེ་ག་རེ་ཡིན་དེ་བརྟག་དཔྱད་ཡག་པོ་བྱེད་དགོས་ཡ་རུ་ཅིག་གནས་སྟངས་རུ་འདུག་ཆགས་དེ་ཤག་མ་གཏོགས་ཡང་ཅིག་དེ་ལ་ཡང་ན་འདི་འདྲས་རེད་ཡང་ན་འདི་འདྲས་རེད་ཅེས་མང་པོ་གསུངས་ཤག་བྱས་ཙང་དེ་རང་ལུགས་ཟེར་མ་རེད། ད་ཁོ་རང་གི་དྭགས་པོ་རིན་པོ་ཆེ་ཁོ་རང་གི་བཞེད་པ་ཡིན་དང་ཨ་ནི་གཞན་གྱི་ལུགས་བཀོད་པ་ཡིན་དེ་ང་ཚོས་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་ཤག་བྱས་ཙང་ང་ཚོས་སྤྱིར་བཏང་ཆ་ནས་ཞིབ་འཇུག་རུ་ག་ལ་གང་འཚམ་རུ་ཅིག་བྱས་ཡོད་རེད། ད་དེ་དེ་ལྟར་བཤད་དགོས་ཡ་ཟེར་གྱི་མི་འདུག་ད་ལྟ་ཞིབ་འཇུག་བྱེད་ཚད་ཚང་མ་ད་ལྟ་བཤད་བཞག་ན་སང་ཉིན་བཀའ་བརྒྱུད་དགུན་ཆོས་སྐབས་ལ་ཁོ་ཚོ་ཉམས་བཏང་ཡ་མེད་པ་ཆགས་འགྲོ་འདུག་འདི་ཚོ་བྱས་ཙང་དེ་ལྟར་ཞུ་གི་མིན། 所以，但是呢，问题在于这部《解脱庄严宝论》里面，到底哪一些是冈波巴大师他的看法，哪一些是他隐去其他的人的看法等等，这个不是太清楚哦。所以我们也不能够断然地说这就是这部论点认为的看法。但针对当然这个部分，我们也做了很多的研究，但我觉得现在还是不要全部讲出来的好，因为如果现在一下子就讲完了的话，那么到时候过几天之后的那个南众的辩经法会上，那些想要说的人就没话可说，没什么好炫耀了，那就不太好了。所以现在先别说太多。 ཨ་ནི་དེ་ནི་ད་ནང་བཞིན་གྱི་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་འབྲི་གུང་དགོངས་གཅིག་བྱང་ཆུབ་ཀྱི་སེམས་ཀྱི་ཚོམས་ཀྱི་འགྲེལ་པའི་ནང་ལོགས་ལ་ཡང་། བྱང་སྡོམ་མཚན་ཉིད་པ་སྐྱེས་པ་ཡིན་ན་སོ་ཐར་གྱི་སྡོམ་པ་གོ་ཆོད་པོ་ཅིག་དེའི་རྒྱུད་ལ་མི་སྐྱེ་མི་སྲིད། དེ་འདྲ་བྱས་བྱས་གསུངས་ཡོད་རེད། ད་དེ་གི་ཡང་ག་རེ་ཟེར་ད་ཅིག་ད་བྱང་སྡོམ་མཚན་ཉིད་པ་ཞིག་སྐྱེས་པ་ཡིན་ན་དེའི་གི་རྟེན་དེ་ལ་ཡང་དེའི་རྒྱུད་དེ་སོ་སོ་ཐར་པའི་སྡོམ་པ་གོ་ཆོད་པོ་ཅིག་དགོས་རེད། དེ་འདྲ་གསུངས་མེད་འགྲོ་བསམ་པ་རེད་བྱས་ཡོད་རེད། 然后在第八世大宝法王针对这个直贡一意趣的这样的注解的著作的一部注解当中提到说，要生起菩萨戒，如果不具备，换句话说，要生起这个菩提心戒，要具备菩萨戒的话，首先一定要具备别解脱戒。 ད་མདོར་ན་རྡོག་རྡོག་ཞུས་པ་ཡིན་པས་ན། ཨ་ནི་དེ་ནས་ང་ཚོ་འབྲི་གུང་འཇིག་རྟེན་གསུམ་མགོན་གྱིས། སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་འོ་སྐོལ་གྱི་སྡོམ་པ་རྟེན་ཅན་དུ་འདོད་པ་ཡིན་པས་གསུངས་ད། བྱས་ཙང་ང་ཚོས་འོ་སྐོལ་ཟེར་ཏེ་ང་ཚོ་ཟེར་བ་རེད་པ། ད་ང་ཚོས་སྡོམ་པ་རྟེན་བྱང་ཆུབ་སེམས་དཔའི་སྡོམ་པ་དེ་རྟེན་ཅན་དུ་འདོད་ཀྱི་ཡོད། རྟེན་ཅན་ཟེར་ཡ་དེ་ག་རེ་ཟེར་ན་སོ་སོ་ཐར་པའི་གི་སྡོམ་པའི་གི་རྟེན་དང་བཅས་པ་དེ་འདྲ་ཅིག་འདོད་ཀྱི་ཡོད་ཅེས་གསུངས་ཡིན་པ་ཡིན་དུས་ཙང་ནས་ཕལ་ཆེར་དྭགས་པོ་བཀའ་བརྒྱུད་མང་ཆེ་བ་དེ་སོ་སོ་ཐར་པའི་སྡོམ་པ་དེ་ཕལ་ཆེར་དགོས་ཀྱི་ཡོད་པ་འདྲ། ད་དེ་གསུང་དགོས་ཡ་དེ་ཕལ་ཆེར་ཐུག་ས་དེ་བཀའ་གདམས་པ་ལ་ཇོ་བོ་བཀའ་གདམས་པ་ལ་ཐུག་ཡོད་པའི་བཟོ་ཞིག་འདུག་ག་རེ་ཟེར་ན་བཀའ་གདམས་གོང་མ་དེ་ཚོས་ཀྱི་ད་སོ་སོ་ཐར་པ་ལ་ཡང་ཡིན་གཅིག་མིན་གཅིག་གི་ད་གང་ལྟར་སྐབས་དེ་དུས་ཅིག་སྤྱི་ཚོགས་ཀྱི་གནས་སྟངས་ཅིག་ཡིན་གྱི་རེད་བསམ་དྲན་གྱི་འདུག་གང་ལྟར་ག་རེ་ཡིན་ནའི་མིན་ནའི་སོ་སོ་ཐར་པའི་སྡོམ་པ་དེ་ལ་ཡང་དཔེ་གཅེས་སྤྲས་ཆེན་པོ་ཞིག་གནང་བྱས་གང་ལྟར་བྱང་ཆུབ་སེམས་དཔའི་གི་སྡོམ་པ་དགོས་པ་ཞུས་པ་ཡིན། ད་དེ་སྔོན་ལ་ཡང་སོ་སོ་ཐར་པའི་སྡོམ་པ་ཅིག་གང་རུང་ཅིག་སོ་ཐར་རིགས་བདུན་གང་རུང་ཅིག་སྔོན་དུ་འགྲོ་དགོས་རེད་བྱས་དེ་ལ་ཡང་ཅིག་ག་རེ་ཞུ་རེད་ད། ཞེ་ས་མ་ཞུས་ནས་ཨུ་ཚུགས་རུ་ཆེན་པོ་ཞིག་སྐྱོན་བཞག་པ་ཞིག་འདུག་ད་དེ་ཡང་འདི་བྱང་ཆུབ་ལམ་སྒྲོན་གྱི་འགྲེལ་ཆེན་ཟེར་མ་རེད། ད་བྱང་ཆུབ་ལམ་སྒྲོན་གྱི་འགྲེལ་ཆེན། ད་བྱང་ཆུབ་ལམ་སྒྲོན་འགྲེལ་པའི་ནང་ལོགས་འགྲེལ་པ་དེ་ལས་ཆེ་ཙམ་དེ་ལས་རྒྱས་པ་ཞིག་ཡོད་ས་མ་རེད། ང་ཚོ་སེམས་དཔའ་ཆེན་པོ་ད་དཀོན་མཆོག་རྒྱལ་མཚན་ཟེར་བ་རེད། ང་ཚོ་བློ་སྦྱོང་བརྒྱ་རྩ་མཛད་མཁན་ཞོག་པ། བློ་སྦྱོང་བརྒྱ་རྩ། བློ་སྦྱོང་བརྒྱ་རྩ་རེད་བ། ད་བློ་སྦྱོང་བརྒྱ་རྩ་མཛད་མཁན་རེད། སེམས་དཔའ་ཆེན་པོ་དཀོན་མཆོག་རྒྱལ་མཚན་ཟེར་མ་རེད། མ་རེད། དཀོན་མཆོག་རྒྱལ་མཚན་གཞོན་ནུ་རྒྱལ་མཆོག་གཅིག་པ་རེད། དཀོན་མཆོག་རྒྱལ་མཚན་ཟེར་གི་འདུག་གཞོན་ནུ་རྒྱལ་མཆོག་ཟེར་གི་འདུག་འཇིག་རྟེན་དཀོན་མཆོག་གསུམ་གྱི་འབངས་ཟེར་གི་འདུག་གང་ལྟར་ག་རེ་ཡིན་མིན་རྗེ་རིན་པོ་ཆེའི་སློབ་མའི་གྲས་གཅིག་བྱས། དེ་ནས་རོང་སྟོན་ཤེས་བྱ་ཀུན་གཟིགས་ཀྱི་སློབ་མ་རེད་འདུག་བསམ་སོང་། རོང་སྟོན་ཤེས་བྱ་ཀུན་གཟིགས་ཀྱི་སློབ་མ་བྱས། རྗེ་རིན་པོ་ཆེའི་སློབ་མ་ཡིན་པ་བྱས། གང་ལྟར་དེ་འདྲ་ཅིག་གི་ད་སེམས་དཔའ་ཆེན་པོ། མི་ཚོས་སེམས་དཔའ་ཆེན་པོ་ཞུ་གི་འདུག་ཨ། བཀའ་གདམས་པའི་ཉམས་ལེན་བྱས་ན་བྱང་ཆུབ་སེམས་ཀྱི་ཐུགས་རྒྱུད་པའི་གཏམས་བསྡད་པ། ད་ཐུགས་རྒྱུད་ལེགས་པར་སྦྱངས་བསྡད་པ་དེ་འདྲ་ཅིག་གི་ད་གང་ལྟར་སྐད་གྲགས་ཆེན་པོ་ཞིག་བྱུང་ཡིན་འདུག་མ། ཁོང་གིས་བཀའ་གདམས་གོང་མ་དེ་ཚོའི་གསུང་སྒྲོས་ཚང་མ་ལ་ཕྱོགས་གཅིག་ཏུ་བསྡུས་བྱས། དེ་འདྲ་ཅིག་གི་ད་བྱང་ཆུབ་ལམ་སྒྲོན་གྱི་འགྲེལ་ཆེན་ཟེར་ཡ་ཅིག་དེ་བྱུང་བ་པ། ད་ང་ལ་ཡང་དེ་འདྲ་ཅིག་ལག་པ་ཞིག་ཐོབ་སོང་། དེ་དཀོན་པོ་རུ་ཞིག་མི་འདྲ། ད་སང་ནངས་རུ་གཅིག་བྱས་ན་པར་རྒྱབ་ཐུབ་ཡ་རེ་བ་རུ་འདུག་ཅིག་ཡོད། གང་ལྟར་ག་རེ་ཡིན་མིན་ནས་ད་དེའི་ནང་ལོགས་ལ་ཡ་བཀའ་གདམས་གོང་མ་དེ་ཚོའི་གི་གསུང་མང་པོ་ཅིག་བཀོད་ཤག་བཀའ་གདམས་གོང་མ་ཕལ་ཆེར་དེ་གི་གང་ལྟར་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡང་ཡིན་གཅིག་མིན་གཅིག་སོ་སོ་ཐར་པའི་སྡོམ་པ་ཅིག་དགོས་ཀྱི་རེད། དེ་བསྟན་ནས་སོ་སོ་ཐར་པ་རིགས་བདུན་གང་རུང་ཅིག་དགོས་ཀྱི་རེད་ཅེས་བྱས་ཞེས་གསུངས་ཤག་དེ་འབྲོམ་སྟོན་པས་ཀྱིས་གསུངས་འདུག་ད་འབྲོམ་སྟོན་པས་གསུངས་ན་ད་དེའི་འོག་ལ་འགྲོ་མཁན་དེ་ཚོ་མ་གསུང་ར་གསུང་ར་ཟེར་བ། འབྲོམ་སྟོན་པ་དེ་བཀའ་གདམས་ཀྱི་མེས་པོ་ཡིན་ཙང་། དེའི་རྗེས་གསུངས་དུས་ཙང་ད་དེ་སྐུ་མཆེད་གསུམ་དེ་ཚོས་མ་བཤད་རང་བཤད་ར་ཅིག་པ་ཅིག་ཡིན་ས་རེད། དེ་ཡིན་དུས་ཙང་དེ་རེད་བཤད་ཤག 所以总结来说，像是我们噶举当中，直贡噶举也有提到。那么如果要接，就按照我们的传承来讲，就直贡噶举他这个吉天松宫祖师呢，他有提到说，按照我们的传承来说，要生起菩萨戒，就一定要具备所依。这里的所依指的就是别解脱戒哦。我想会有，这可以说就代表是我们噶举的一个看法吧。那么，我想最主要的原因会有这样的说法，其实也来自于噶当派。那么，因为看到过去噶当派的祖师，他们非常非常强调别解脱戒，我觉得这也跟当时的社会环境是有关的，因为大家都很强调别解脱戒，所以用不太尊敬的话来讲，就是很勉，就说勉强，菩萨戒也变得一定要有别解脱戒，勉强的要有别解脱戒才能够生起菩萨戒哦，可能会有这样的一个状况。所以也的确，当我在看到有一部论叫，它是《菩提道灯论》的解释，也叫大疏。那这一部灯论的大疏当中呢，就有提到，那这部解释本可以说是灯论里面最详尽的一部注解了。它是由一位大师叫做，他有很多别名，他也可以叫གཞོན་ནུ་རྒྱལ་མཚན，也གཞོན་ནུ་རྒྱ་མཆོག，也可以叫做དཀོན་མཆོག་རྒྱལ་མཚན。那总之，他是宗喀巴大师的弟子，也是荣敦大师他的弟子。他也著作还有像《修心百颂》等等的著作。他有另外一个被大家称为的名称，叫做大心者，发大心者。最主要就是因为他透过了修心的教法，他生起了这样的广大的菩提心，而因此变得很出名。总之，他的这一部对于《菩提道灯论》的这样一个注解，可以说是结集了所有噶当派的教言的一部大成了。那我在前阵子也得到了这部难得的这个珍本呢。那总之，我看到里面翻阅里面，它记载都是噶当派祖师的教言嘛，几乎所有都是说，你要领受菩萨戒的话，一定是需要具备七种别解脱戒的其中任何一种，你才可能生起菩萨戒的。那就好像说，仲敦巴大师也说，这个就好像噶当派里面的祖师仲敦巴大师他都这么说了的话，那么当然他后面的弟子也都必须要依照这么去说了。 Next year, the next Tibetan Year. 这里是法王之前是说这一部难得的教言，也希望明年就是在下一个藏历年的时候可以出版。 སྐབས་དེ་དུས་སྤྱི་ཚོགས་གནས་སྟངས་འདི་ཕལ་ཆེར་ཚང་མས་མཁྱེན་གྱི་ཡོད། གཅིག་བྱས་ནས་ད་ང་རང་གིས་ཡག་པོ་ཤེས་ཀྱི་མེད། དེ་ད་ཡིན་ནའི་སྐབས་དེ་དུས་ཙང་དེའི་སྔོན་ལ་ཇོ་བོ་རྗེ་མ་ཕེབས་གོང་ལ་ཡ། ད་བོད་ལ་ཡ་ཅིག་ཆོས་ལོག་མང་པོ་ཞེ་དྲག་བྱུང་། ཆོས་ལོག་དེ་ཅིག་བསམ་བློ་ད་ཅིག་པའི་ཅིག་གསང་སྔགས་ཅིག་གང་བྱུང་མང་བྱུང་བ་ཅིག་བྱས་བསྡད་མཁན། ད་འདྲ་མི་འདྲ་པཎྜི་ཏ་ཤམ་ཐབས་སྔོན་པོའི་ཆོས་ལུགས་ཟེར་ཡ་ཅིག་བྱུང་བ་རེད། ཤམ་ཐབས་སྔོན་པོའི་ཆོས་ལུགས་ཟེར་ཡ་ཅིག་ཤམ་ཐབས་སྔོན་པོའི་ཆོས་ལུགས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ད་དེ་དང་པོ་སོ་སོ་ཐར་པའི་སྡོམ་པ་ཅིག་ལེན། ད་དེ་ནས་ཡང་དེའི་རྗེས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོང་དུས་ཙང་སོ་སོ་ཐར་པའི་སྡོམ་པ་སྲུང་དགོས་མ་རེད་ཟེར། ད་སོ་སོ་ཐར་པའི་སྡོམ་པ་གནས་འགྱུར་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཆགས་སོང་རེད། བྱང་ཆུབ་སེམས་དཔའི་སྡོམ་པ་མ་གཏོགས་སོ་སོ་ཐར་པའི་སྡོམ་པ་སྲུང་དགོས་མ་རེད། ད་དེའི་རྗེས་ལ་གསང་སྔགས་སྡོམ་པ་ཞུས། གསང་སྔགས་སྡོམ་པ་ཞུ་དུས་འོ་ད་སོ་སོ་ཐར་པའི་སྡོམ་པ་སྲུང་དགོས་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་སྲུང་དགོས་མ་རེད། གསང་སྔགས་སྡོམ་པ་ཆགས་ཚར་རེད། ད་སྡོམ་པ་དེ་གནས་འགྱུར་ནས་གསང་སྔགས་སྡོམ་པ་ཆགས་ཚར་རེད། ད་གསང་སྔགས་སྡོམ་པ་བྱས་ད་ག་རེ་བྱེད་བྱེད་རེད། ད་ག་རེ་བྱེད་བྱེད་ཟེར་མ་རེད། ད་ཅིག་གསང་སྔགས་ནང་ལ་པ་ཅིག་ཡོད་རེད་པ། ཅིག་སྦྱོར་བ་དང་སྒྲོལ་བ་ཟེར་དེ་མང་པོ་ཡོད་རེད་པ། ད་དེ་ཚོ་ག་རེ་ཞུ་རེད། གསང་སྔགས་ནས་བཤད་པ་ནང་བཞིན་བྱས་བཞག་ན་ད་ཁོ་སྐྱོན་ཟེར་མཁན་ཡོད་མ་རེད་བྱས་བྱས། དེ་འདྲའི་ཅིག་གི་ཆོས་ལུགས་ཅིག་བྱུང་བ་རེད། བྱས་ཙང་དེ་དུས་ཙང་ནས་བོད་ལ་ཡ་ཅིག་པའི་ད་ཅིག་ཆོས་དེ་པའི་གང་བྱུང་མང་བྱུང་རུ་ཆགས་བྱས། ཆོས་པའི་ག་རེ་ཞུ་ད་ཅིག་གང་བྱུང་མང་བྱུང་རུ་ཆགས་བྱས་འདུག་བྱུང་བ་རེད། བྱས་ཙང་བཀའ་གདམས་པ་དེ་ཚོས་ཀྱིས་དཔེ་དེ་འདྲ་ཅིག་ཇོ་བོ་རྗེ་གདན་འདྲེན་ཞུས་བྱས། བོད་ཀྱི་སངས་རྒྱས་ཀྱི་བསྟན་པ་ལ་དག་ཐེར་རེ་བྱས་ནས། ག་རེ་ཞུ་ནོར་བ་དེ་ཚོ་ཕར་མེད་པ་བཟོས། ཡང་དག་པ་དེ་ཚོ་ཡར་ཕར་བཙུགས་དེ་འདྲ་བྱས་ནས། ཇོ་བོ་རྗེ་གདན་འདྲེན་ཞུ་བའི་རྒྱུ་མཚན་རུ་གཅིག་དེ་ཆགས་བསྡད་ཡོད་རེད། བྱས་ཙང་འབྲོམ་སྟོན་པ་དེ་ཚོས་ཀྱིས་ད་དེ་ལ་ཡ་སྐབས་དེ་དུས་སྤྱི་ཚོགས་གནས་སྟངས་རུ་དེ་འདྲ་ཡོད་པ་ཡིན་ཙང་། བྱང་ཆུབ་ལམ་སྒྲོན་གྱི་ནང་ལོགས་ལ་ད་དེ་གཅིག་གསང་སྔགས་ཞེ་དྲག་གསུངས་ཡོད་མ་རེད་དེ། དེ་ད་ག་ནང་བཞིན་གྱི་དཔེར་ན་ཅིག་སོ་སོ་ཐར་པ་དགོས་ཀྱི་རེད། སོ་སོ་ཐར་པ་ཟེར་འདི་གལ་ཆེན་པོ་རེད། སོ་སོ་ཐར་པ་རིགས་བདུན་གྱི་མང་པོ་ཅིག་གསུངས། ད་དེའི་འོག་ཏུ་གསང་སྔགས་ཁ་ཐུག་ཏུ་སླེབས་དུས་ཙང་ནས་ཡང་ཅིག་ཁ་ཤས་གསུངས་ཡང་དེ་བཤད་མི་དགོས་བྱས། ད་གང་ལྟར་དེ་དེ་འདྲ་མང་པོ་ཞིག་གསུངས་བྱས། དེ་འདྲ་གསུང་དགོས་རྒྱུ་མཚན་དེ་སྐབས་དེའི་སྤྱི་ཚོགས་གནས་སྟངས་རུ་ཐུགས་སུ་ཆགས་བསྡད་ཡོད་རེད། མ་གཞི་བཀའ་གདམས་པ་དེ་ཏོག་ཙམ་ཅིག་གསང་སྔགས་ལ་ ད་དང་པོ་སྐད་མ་རེད། ག་རེ་ཟེར། དང་པོ་སྐད་ཆ་མ་རེད། ད་གང་ལྟར་ཁོ་རང་དང་པོ་འགོ་བཙུགས་ཡོང་དུས་ནས་དེ་གསང་སྔགས་སྐབས་དེ་དུས་གསང་སྔགས་དེ་གང་བྱུང་མང་བྱུང་ཅིག་ཉམས་ལེན་བྱས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་ལ་ཡ་བཀའ་གདམས་པ་དེ་ཚོ་ཐུགས་མཉེས་པ་ཞེ་དྲག་ཡོད་མ་རེད། བྱས་ཙང་གསང་སྔགས་ལ་ཏོག་ཙམ་ག་རེ་ཟེར་གུ་དོག་པོ་འདྲ་ཅིག་གསང་སྔགས་ཉམས་ལེན་བྱེད་ཡག་ལ་གུ་དོག་པོ་བྱས། སྤྱིར་བཏང་གི་བཀའ་གདམས་པའི་དགེ་བཤེས་མང་པོ་ལྐོག་ལ་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་འདུག་ད་ཡིན་ན་ཡང་ཐུན་མོང་གི་སྣང་ངོ་ལ་ཅིག་མི་གཡོ་བ་འདྲ་བོ་དང་ཨ་ནི་ཅིག་རྗེ་བཙུན་སྒྲོལ་མ་འདྲ་བོ་དང་དེ་འདྲའི་འདྲ་མ་གཏོགས་ཅིག་གི་ད་ང་ཚོ་ཅིག་འཁོར་ལོ་བདེ་མཆོག་ཟེར་མཁན་འདྲ་བོ་ད་དེ་འདྲ་མི་འདྲ་དེ་ཚོ་རྩ་ཉིད་ནས་དེ་ཉམས་ལེན་བྱེད་ཀྱི་ཡོད་པའི་རྣམ་འགྱུར་འདྲ་བོ་ཞིག་ད་བསྟན་གྱི་ཡོད་མ་རེད། ལྐོག་ལ་ཉམས་ལེན་བྱེད་བསྡད་ཡོད་ས་རེད། དེ་ཅིག་མ་གཞི་དེ་ལ་སྒྲུང་ཅིག་བཤད་ཡག་རེད། དེ་སྒྲུང་དེ་ཅིག་བཤད་འོ། 所以在当时来讲的社会环境啊，当然我也不是很清楚，但是我们从一些状况中可以推敲得出来，就是在当时的西藏的社会环境是很蛮混乱的，也就是在阿底峡尊者还没有被迎请到这个藏地之前，所谓的当时的佛教是很混乱，是因为有很多这些相似于佛教的这些附佛外道吧，那他们会有一些错误的观念。举例来说，有一个教派，它是穿着蓝色裙子的这样的一个，也算是佛教的一个派别。他们有一种说法，就是首先你接受了别解脱戒，接着你在接受菩萨戒之后呢，你这时候你的别解脱戒就已经转化成为菩萨戒了，融入成为菩萨戒了。所以这时候你就不需要再持守别解脱戒了。那当然这个说法就很有争议了。那么更进一步，他们还说，那再接着你如果领受密乘戒的时候，那么你也不需要在这个，因为别解脱戒也好，菩萨戒也好，都已经融入变成为了密乘戒，所以你就不需要再去持守别解脱戒跟菩萨戒了。那这样的说法争议当然就更大了，因为密乘当中就有许多的特殊的行持等等。那所以这就造成了当时很大的一些问题出来。那所以这也就是为什么噶当派特别要从这个印度迎请阿底峡尊者入藏，最主要就是想要振兴跟导正很多佛教的这些错误的一些观念。所以啊，当时阿底峡尊者来了藏地的这个之后，那他也著作这个《菩提道灯论》哦。那所以你可以看到，当时这个灯，你从灯论当中就可以看得出来，当时藏地的大概的环境，就是说，其实要恢复，就是强调的应该是别解脱戒，所以灯论当中，在别解脱戒当中谈到的内容是更多的，那么而且谈到密乘就比较少哦。所以从当时的社会环境，当时是噶当派，可以来讲，他们其实不是那么喜欢密乘。换一种说法，就是他们对于密乘的修持是很要求是非常严格的。那的确有许多噶当派的大师，他也修持密法，但是是他的密行，就他各自不外显的一个密行。但是任何时候，他外向上显露出来的都是像是密勒日巴大师一般的这样的非常的这样的朴素的，或者说这样的一种行者的修行方式哦，是别解脱戒的各种的这些外向的行持，但内在的确他们是有在修持密法，但是他们是不外显的。 སྔོན་མ་དེ་བཀའ་གདམས་པའི་གི་ཕྱག་བཞེས་དཔེར་ན་ཅིག་སྣར་ཐང་གི་ཕྱག་བཞེས་དེ་འདུག་སྣར་ཐང་དེ། སྣར་ཐང་དེ་བཀའ་གདམས་པའི་གདན་ས་ད་ཅིག་གདན་ས་གྲྭ་ས་རེད་བ། སྐད་གྲགས་ཆེན་པོ་ཅིག་རེད་བ། དེ་ཚོའི་གི་ལུགས་སྲོལ་ལས་པའི་ཕྱག་རྒྱ་ཚང་མ་ལོ་རྦད་དེ་གཟན་གྱི་འོག་ལ་བྱེད་དགོས་འདུག་བ། མིག་གིས་མཐོང་ཡ་མེད་པ་བྱས་པའི་གཟན་གྱི་འོག་ལ་ཕྱག་རྒྱ་བྱས་ནས་དེ་ཕ་གིའི་ག་རེ་ཟེར་ད་ཅིག་ཁྱད་མཚར་བྱོས་ཟེར་ཕ་གིའི་ཅིག་བྱས། ད་དེང་སང་རུ་བྱས་ནས་ཝི་ཆེར་ལྟ་བསྡད་འདུག་བསམ་བསམ་རུ་དྲན་གི་འདུག་གང་ལྟར་གཟན་གྱི་འོག་ལ་བྱེད་དགོས་ཡོད་ཟེར། སྣར་ཐང་གི་ཕྱག་བཞེས་བྱེད་དགོས་རེད་གསུངས་འདུག་ཁྱིམ་ཆེན་པོས། ཁྱིམ་ཆེན་པོས་དེ་འདྲ་ཅིག་བྱེད་དགོས་རེད་གསུངས་འདུག 所以，像过去来在噶当派最主要的这个驻锡地啊，也就是纳汤这样的这个寺院当中，他们有一些寺院的规章，或者他们的这个仪轨制度当中就有提到说，如果你要结手印的话，是必须要被这个你要在你的布，就是僧人的披的这块布里面，不可以外显出来的。但看看现在，你连WeChat什么这些，你都可以看到各种手印了。但是在当时来讲，这种密乘是非常被这个保密的。 གསང་ཕུ་གསང་ཕུ་ཟེར། གསང་ཕུ་དང་སྣར་ཐང་འདི་གཉིས་ད་བོད་ཀྱི་དངོས་གནས་དྲང་གནས་ཀྱི་ད་ཅིག་མཁས་པའི་འབྱུང་གནས་འདྲ་བོ་ཞིག་ད་བོད་ཀྱི་ནཱ་ལེནྡྲ་དེ་གསང་ཕུ་བྱས། བོད་ཀྱི་བི་ཀྲ་མ་ཤི་ལ་དེ་ཕལ་ཆེར་དེ་ནས་སྣར་ཐང་ཡིན་ས་རེད་བསམ་པ་འདྲ་བོ་ཞིག་དེ་འདྲ་ཞིག་འདུག་བ། ད་གང་ལྟར་བསམ་གྱིས་མི་ཁྱབ་པ་གང་ལྟར་བོད་ཀྱི་ཅིག་དངོས་གནས་དྲང་ཤེས་པའི་འབྱུང་གནས་ད་མཁས་པའི་འབྱུང་གནས་འདྲ་བོ་ཞིག་ད་དེ་ཆགས་བསྡད་ཡོད་རེད། 刚刚提到的这个纳汤寺也好，或者还有一个著名的寺院叫桑普寺也好，这两座藏地的寺院，我想大概就可以媲美印度当时的那烂陀佛教学院还有超界寺吧。那么，总之这两座在藏地非常出名的寺院，它可以说是一切，它培养出非常多的这个智者跟班智达。 ད་སྒྲུང་དེ་ག་རེ་ཟེར་ན། རས་ཆུང་པ་དེ། རས་ཆུང་པ་དེ་སྤྱིར་བཏང་བྱས་ན་ཁ་ལ་ཉན་པོ་ཞེ་དྲག་རང་ཡོད་མ་རེད། ད་གང་ལྟར་རྗེ་བཙུན་མི་ལ་རས་པས་ཀྱི་བཀའ་ཐེངས་གསུམ་བཅག་ཡིན་ཟེར་བ། བཀའ་ལན་གསུམ་བཅག་ཡིན་ཟེར། མ་བྱེད་ཟེར་ན་དེ་ཁ་ལ་མ་ཉན་ནས་བཀའ་ལན་གསུམ་བཅག་ཡིན་ཟེར། ཡིན་ན་ཡང་རྗེ་བཙུན་མི་ལ་རས་པ་དེ་ད་དཔེ་ཞེ་ས་མ་ཞུས་ན་ཁོང་དཔེ་གཤིས་ཀ་ཡག་པོ་ཞིག་འདུག་བ། མི་འདྲ་ཅིག་མ་སོང་གཤིས་ཀ་ཡག་པོ་ཁོང་ཞེ་དྲག་ཡག་ཅིག་དགོངས་པ་ཚོམ་ཡག་ཞེ་དྲག་ཡག་ཡོད་མ་རེད་ད། མར་པ་འདྲ་ཡིན་ན་ད་དཀའ་ལས་ཁག་པོ་ཆགས་ཚར་ད། མི་ལ་རས་པ་དེ། དཀའ་ལས་ཁག་པོ་ཆགས་ཚར་ད། བྱས་ཙང་ཁོང་ཐེངས་གཅིག་ལ་ཡང་བཀའ་གདམས་པའི་དགོན་པ་ཅིག་ལ་ཕྱིན་པ་རེད། བཀའ་གདམས་པའི་དགོན་པ་ཅིག་ལ་ཕྱིན་ནས་བཀའ་གདམས་པའི་དགོན་པ་དེ་ཚོའི་གྲྭ་པ་དེ་ཚོ་ཚོགས་ཚོགས་དུ་ཡོད་ཟེར་བ། ཚོགས་ཚོགས་དུ་ཡོད་དུས་ཙང་ད་ཁོང་མང་ཇ་ཅིག་ཨེ་རག་བསམ་ནས། དེ་དུས་ཇ་འཐུང་བར་མང་ཇ་མང་ཇ་རག་ཡག་དཀའ་ལས་ཁག་པོ་ཡོད་ཟེར་བ། ཁོང་མང་ཇ་ཨེ་རག་བསམ་དེའི་གྲལ་གཞུག་དེ་བསྡད་དེ། བཀའ་གདམས་གྲྭ་པ་ཚོ་དེའི་གྲལ་གཞུག་དེ་ལ་བསྡད་དེ་དུས་ཙང་། ད་ནི་གྲྭ་པ་ཅིག་ཡོང་ཅིག་ཨོ་ད། ང་ཚོ་འདིར་གྲྭ་པ་དེ་ཚོ་ཚོགས་ཡོད་རེད། ར་དཀར་ལུག་ཁྱུར་ཚུད་ཀྱི་མ་རེད། ར་དཀར་པོ། ར་དཀར་པོ་ཡང་ཁོ་རང་མདོག་ཁ་དཀར་པོ་ཡིན་ཙང་ལུག་གི་གྲལ་ལ་ཡང་རྒྱུག་འགྲོ་ར་ད། ཡིན་ན་ར་དཀར་པོ་དེ་ཁྱོད་རང་ར་རེད་མ་གཏོགས་ལུག་མ་རེད་བྱས་ཙང་། ད་ཁྱོད་རང་འདིར་བསྡད་ཆོག་མ་རེད་ཟེར་མར་ཕུད་བཞག་རོགས། མར་ཕུད་ནས། མར་ཕུད་ནས། ཁོ་སྒོའི་ཕྱི་ལོགས་ལ་བཏོན། ཁོང་གི་ཞབས་དེ། ཁོང་གི་ད་ཞེ་ས་མ་ཞུས་ནས་ཁོང་གི་རྐང་པ་འབྱོར་བ། དེ་ཕྱི་ལོགས་ལ་མ་བཏོན་ཁོ་རང་སྒོ་བརྒྱབ། རྐང་པ་བཙིར། སྒོའི་བར་དུ་ལ་རྐང་པ་བཙིར་གི་ར། རྐང་པ་བཙིར་དུས་ཙ་ན་ཁོང་ན་ནས་ཡང་མགུར་བཏང་། ན་ཚ་ཡང་ཁོང་མགུར་བཏང་ནས་མགུར་མང་པོ་ཞིག་བཏང་པའི་ལོ་རྒྱུས་བཤད་ནས་ཡང་ཁོང་ཅིག་ད་མགུར་བཏང་དུས་ཙང་ད་དེ་དགེ་བཤེས་བྱ་ཡུལ་བས་གསན་པ་རེད། དགེ་བཤེས་བྱ་ཡུལ་བ། དགེ་བཤེས་བྱ་ཡུལ་བས་གསན་ནས་ཨ་ནི་དགེ་བཤེས་བྱ་ཡུལ་བའི་ལྐོག་ལ་ཡ་ཟུར་དུ་ཨ་ནི་ཁོང་ལ་ཡ་བས་དེ་ནས་ཅིག་བླ་མ་བསྟེན་ནས་དེ་ཅིག་དེ་ཆོས་འདྲ་ཞུས་རེད། ཡིན་ནའང་ལྐོག་ཏུ་མ་གཏོགས་ཡང་མངོན་གསལ་དོད་པོ་བྱེད་ཆོག་མ་ད། དགེ་བཤེས་བྱ་ཡུལ་བས་དེ་འོ་ད་ཁོང་དངོས་གནས་རྣལ་འབྱོར་པ་ཅིག་རེད་འདུག་ཁོང་ག་རེ་ཟེར་ན་ད་ཁོ་ན་ཚ་བཏང་ཡོང་དུས་ཙང་ཁོང་གིས་ད་གང་ལྟར་ཡང་དེ་མགུར་བཏང་བྱས་ཁོ་རང་གི་སྐབས་དེ་དུས་ཙང་ནས། དེ་འདྲ་བྱས་པའི་ལོ་རྒྱུས་བཤད་ཡ་ཡོད་རེད། བྱས་ཙང་འདི་གི་སྤྱིར་བཏང་གི་རྣལ་འབྱོར་པ་ཟེར་བ་མ་རེད། ད་ཅིག་བཀའ་གདམས་པ་འདི་ཅིག་རབ་ཏུ་བྱུང་བ་དང་དེ་འདྲས་ལ་ཡ་མོས་པར་ཅིག་རྩ་ཆེན་པོ་བརྩིས་ཏེ་རྣལ་འབྱོར་པ་ཞེ་དྲག་དགའ་མ་རེད། རྣལ་འབྱོར་པ་ཞེ་དྲག་ཐུགས་མཉེས་པོ་ཡོང་། རྣལ་འབྱོར་པ་དང་ཅིག་ཅིག་ཡོད་རེད་པ། ད་དེང་སང་རེ་བྱས་ན་ཅིག་སྔགས་པ་དང་ཅིག་ཟེར་བ་དེ་སྔགས་པ་དང་ཅིག་ཡོ་གི་དང་ཅིག་ད་དེ་བཀའ་གདམས་པ་དེ་ཞེ་དྲག་ཐུགས་དགའ་མ་རེད། ག་རེ་ཟེར་ན། ད་ག་ནང་བཞིན་གྱི་དྭགས་པོ་རིན་པོ་ཆེའི་རྣམ་ཐར་ནང་ཡོད་རེད། དྭགས་པོ་རིན་པོ་ཆེ་སྔོན་མ་བཀའ་གདམས་པའི་གྲྭ་ས་ལ་ཡ་དཔེ་ཆ་གཟིགས་ནས་བཞུགས་བསྡད་པའི་སྐབས་ལ་ཡ། ཨ་ནི་དགོང་དག་རྟག་པར་རེ་ཞིག་ད་རྒད་པོ་ཅིག་སླེབས་ཡོང་འདུག་རས་དཀར་པོ་གོན་བསྡད་ཡོད་རྒད་པོ་ཅིག་སླེབས། རྒད་པོ་ཅིག་སླེབས་ནས་ཨ་ནི་ག་རེ་ཟེར་དེ། རྒད་པོ་ཅིག་སླེབས་ཡོང་གི་ཡོད་པ་དེ་རྨི་ལམ་ཡང་ནས་ཡང་དུ་བྱུང་རེད་པ། ད་ཁོང་གི་ཆོས་གྲོགས་ཟེར་བ་ཁོང་གི་གྲོགས་པོ་དེ་ཚོ་ཟེར་བ་རེད། ཆོས་གྲོགས་དེ་ཚོ་ལ་ཡང་སྐད་ཆ་ང་དེ་འདྲའི་རྨི་ལམ་ཡོང་གི་འདུག་ཟེར་གསུངས་འདུག་པ། འོ་ད་དེ་ཁྱོད་རང་རབ་ཏུ་བྱུང་བ་ཅིག་རྣལ་འབྱོར་པ། རྣལ་འབྱོར་པ་རྨི་ལམ་བཏང་སྡུག་ཅག་ཞིག་པ་རེད་ཟེར་ད། རྣལ་འབྱོར་པ་རྨི་ལམ་བཏང་སྡུག་ཅག་ཞིག་པ་རེད། རྒྱལ་འགོང་གི་གནོད་པ་རེད་ཟེར། དེ་ཁྱོད་རང་ཡིན་གཅིག་མིན་གཅིག་མི་གཡོ་བའི་དབང་ཞུ་དགོས་རེད་བྱས། མི་གཡོ་བའི་དབང་ཞུས། དེ་འདྲས་བྱས་ན་རྣལ་འབྱོར་པ་ཁོ་ཆེ་རུ་ཆེ་རུ་ཕྱིན་ཅིང་། རྣལ་འབྱོར་པ་མེད་པ་ཅིག་མ་བྱས། རྣལ་འབྱོར་པ་གསལ་རུ་གསལ་རུ་ཕྱིན། རྣལ་འབྱོར་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་དེ་སྐད་བཤད། ད་དེ་རྣལ་འབྱོར་པ་དེ་ཡིན་རྒྱུ་བྱས་ན་རྗེ་བཙུན་མི་ལ་ཡིན་པ་འདྲ། བྱས་ཙང་སྐབས་དེ་དུས་དེ་རྣལ་འབྱོར་པ་དང་ཡོ་གི་དང་སྔགས་པ་དང་ཅི་ཟེར་དེ་ཚོ་ལ་ཡ་བཀའ་གདམས་པ་དེ་ཐུགས་མཉེས་པ་ཞེ་དྲག་རང་ཡོད་མེད་པ་འདྲ། ད་དེ་མེད་པའི་རྒྱུ་མཚན་དེ་ད་ཁོ་ཚོས་སྔོན་མ་དེ་གང་བྱུང་མང་བྱུང་བྱས་ད་གང་བྱུང་མང་བྱུང་བྱས་ད་ད་དགའ་གི་མ་རེད་པ། ད་གང་བྱུང་མང་བྱུང་བྱས་དེ་དགའ་གི་མ་རེད་པ། 那刚刚有提到说，讲到这一段呢，会讲一个故事哦。那这个故事是有关惹琼巴大师的。大家这个惹琼巴呢，大家也知道他是不太听话的，实在是很皮哦，不太听话的一个弟子。那甚至经典记载说，他曾经这个密勒日巴告诉他不要这么做，他还是那么做，总共这样来回三次哦。的有这样的一个记录。那当然，密勒日巴他个性是很好一个人哦，你可以看到他允许他这个样子。如果是马尔巴是他上师的，我看他可就完蛋了。但无论如何，这个惹琼巴有一次他就到了噶当派的一个寺院里面去。那当时呢，大殿里面僧众都在修法。那这个惹琼巴是个瑜伽士嘛，那当然噶当派这边全部都是僧众、出家众在那修法。那他就想进去，也想喝杯茶，所以呢，他就跑跑跑，自己跑到了整个这个僧众座位的最后一个，坐在那儿。但当然，因为这么明显嘛，这个全部一排红色里面就是他一个白色嘛，所以这时候这个僧人纠察师大概就过来了，就说：“你这个，就是说你这个是不是属于这个群体的这样的一个，你是黑羊当中的一个白羊，你给我滚出去哦，你不应该在这个地方。”所以就把他这个赶出去了。那赶得也很急，所以他一脚跨出去的时候，那个僧人已经把门关起来，所以他的一个脚还被门砸到， Before he went outside, yeah, close the door. 所以痛得不得了。但是呢，他很好玩，是他被夹到脚的时候，他不是惨叫，他是开始唱道歌哦。所以结果他就唱出了很这个甚深的各种的道歌出来。那当时在座当中有一位格西叫卡于瓦，这位大师呢，他一听就知道，哦，这个穿白衣的这个瑜伽士哦，可不是一个普通人。所以总之之后的故事就是，这位格西，那他就秘密的也依止了惹琼巴作为他的老师。那当然这是秘密的，他也无法公开哦。所以有这样一个故事。所以总之可以看到，当时噶当派来讲，因为它主要是以出家众这个为主体哦，他们其实是不太对于这些瑜伽士啊，这些他们是不太有好感的。那当然也是因为当时就像刚刚提到社会环境，很多这些相似的瑜伽士也造了许多的问题哦。但总之这是当时的社会环境。那这也让我想到这个曾经冈波巴大师哦，他有一次也到了这个噶当派的寺院，在学习的时候，所以他那一段时间，他晚上就常常会梦到一个白衣的这样的一个瑜伽士，在他梦中出现。那他就赶快问他的其他那些法友，就是他的这些其他的出家众，就说怎么办？我为什么会梦到这样的这个白衣哦？那那些噶当派的僧人的回答都是说啊，你惨了，你惨了，一个出家人怎么可以梦到一个穿白色衣服的在家人呢？你这实在是不好的状况，你赶快去接受这个灌顶啊，不动的一种灌顶，那这是最好的，可以帮助你净除。但没想到他越接受灌顶，这个梦境越来越清楚啊。那当然，这个白衣瑜伽士也大概就是密勒日巴尊者。